དེ་གས་དེ་ག་རེ། དེ་གས་དེ། ཚོར་བའི་དབང་པོ་རེད་བ། ཨོ་ཡ། བྱས་ན་བཀྲ་ཤིས་བདེ་ལེགས། ང་ཚོ་དེ་རིང་སློབ་ཚན་འདི། ཚོར་བའི་དབང་པོ་ལྔའི་སྐོར་ལ་ཡིན། སློབ་ཚན་དགུ་པ། ཨོ་ཐོག་མ་དེ་ལ་ཡ་ཨ་ནི་རྒན་ལགས་རྣམ་པ་ཚོ་ཆེད་དུ་ཨ་ནི་གལ་ཆེ་གི་གནད་དོན་ཁག་འདི་ག་འདི་གཅིག་ཞུ་ཡས་ཡིན། ལྷན་རྒྱས་གཅིག་གསན་རོགས་གནང་། སློབ་ཚན་འདི་གི་གལ་ཆེའི་གནད་དོན་ཁག་འདི་ག་འདི་གཅིག་ཞུས་པ་ཡིན་ན་འདི་འདྲ་ཞིག་འདུག་ང་ཚོའི་ཚོར་ཤེས་དབང་པོ་བྱས། མིག་གི་བྱེད་ལས་དང་བདག་བྱེད། སྣ་ཡི་བྱེད་ལས་དང་བདག་བྱེད་བྱས། རྣ་བའི་བྱེད་ལས་དང་བདག་བྱེད། ལྕེ་ཡི་བྱེད་ལས་དང་བདག་བྱེད། ལུས་ཀྱི་བྱེད་ལས་དང་བདག་བྱེད། ཚོར་བའི་དབང་པོ་ལྔ་འདི་འདི་གི་བྱེད་ལས་བདག་བྱེད་དེ་བྱེད། སློབ་ཕྲུག་ཚོ་ཚིག་གལ་ཆེ་བ་ཁ་ཤས་ཤིག་འདུག་ད་དེ་གས་དེ་སྤྱིར་བཏང་ལས་ཐར་སླ་པོ་རེད་ཤག་ལྷན་རྒྱས་ཚོ་འདི་དེ་གས་དེ་དགོངས་པ་ལ་འཇགས་རོགས་གནང་། གཟུགས། སྒྲ། དྲི། རོ། རེག་བྱ། ད་དེ་གས་དེ་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། དུས་རྒྱུན་དུ་ང་ཚོ་ཤེས་རབ་སྙིང་པོ་སྐྱོར་གྱི་ཡོད་བ། ཨོ་ཡ། ད་འཛམ་བུ་གླིང་འདི་གི་ནང་ལ་ཡ་ང་ཚོ་སྲོག་ཆགས་འདྲ་མིན་སྣ་ཚོགས་ཡོད་རེད་བ། ད་ཆུང་ཙག་འབུ་ནས་བྱས་ཨ་ནི་ད་ཆེ་ས་ཨ་ནི་ང་རང་ཚོ་རེད། ད་ག་ནང་བཞིན་གླང་ཆེན་རེད། ང་རང་ཚོ་སྲོག་ཆགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྲོག་ཆགས་ཚང་མ་ལ་ཡ་ཆེ་ཆུང་ལ་མ་ལྟོས་པའི་གི་སོ་སོ་སོ་གི་ལུས་ལ་ཡ་ཆ་ཤས་འདྲ་མི་འདྲ་མང་པོ་ཡོད་རེད་བ། དཔེར་ན་རྐང་པ་ཡོད་རེད། ལག་པ་ཡོད་རེད། ཅིག་ཆ་ཤས་འདྲ་མི་འདྲ་མང་པོ་ཡོད་རེད་བ། འདི་ནང་བཞིན་ད་ང་རང་ཚོ་གཟུགས་པོ་ལ་ཡ་འདུག་སེ་བལྟས་པ་ཡིན་ནའི་རེད་བ། ཨ་ནི་ང་ཚོ་ལ་མགོ་ཡོད་རེད། ལག་པ་ཡོད་རེད། རྐང་པ་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཅིག་གི་ཆ་ཤས་འདི་ནི་མང་པོ་ཡོད་རེད་བ། ད་ད་ག་ནང་བཞིན་ཡང་ཆ་ཤས་མང་པོ་ཅིག་ནི་ཡང་ང་རང་ཚོས་མཐོང་མ་ཐུབ་པའི་ཡང་གཟུགས་པོའི་ནང་ལ་ཡ། ད་དཔེར་ན་ཆ་བཞག་པ་ཡིན་ན་སྙིང་ཡོད་རེད། གློ་བ་ཡོད་རེད། ད་ག་ནང་བཞིན་མཆིན་པ་ཡོད་རེད། ཕོ་བ་ཡོད་རེད། མཁལ་མ་ཡོད་རེད། དེ་འདྲ་བྱས་བྱས་ནས་ད་ང་ཚོའི་གཟུགས་པོ་ནང་ལ་ཡ་ཨ་ནི་ཕྱི་ལོགས་ནས་མཐོང་བ་དང་ཨ་ནི་ཕྱི་ལོགས་ནས་མ་མཐོང་བ་བྱས་བྱས་ནས་ང་ཚོའི་གཟུགས་པོ་ནང་ལ་ཡ་ཆ་ཤས་འམ་ཡང་ན་དབང་པོ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ཚོ་ཚང་མ་འདུག་སེ་བལྟས་ཡོང་དུས་ཁ་ལ་ཡ་འདི་ཚོ་ཚང་མ་ལ་ཡ་ཨ་ནི་བྱེད་ལས་རེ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 ་བྱས། ཡང་མཚམས་མཚམས་ལ་ཡ་མང་པོ་ཅིག་མཉམ་དུ་ཚོགས་པ་ལ་བརྟེན་ནས་ཡང་བྱེད་ལས་ངེས་ཅན་ཞིག་བྱེད་ཐུབ་ཡ་ཡང་འདི་འདྲ་ཡོང་གི་ཡོད་རེད་བ། དེ་གཅིག་བྱས། ད་འདིའི་ཆ་ནས་བསམ་བློ་བཏང་པ་ཡིན་ན་རེད་བ། ང་ཚོའི་གཟུགས་པོ་གི་བྱེད་ལས་འདྲ་མི་འདྲ་བྱེད་ཐུབ་པ་ནང་བཞིན་གྱི་འཕྲུལ་འཁོར་གྱི་ཡང་ཨ་ནི་བྱེད་ལས་འདྲ་མི་འདྲ་བྱེད་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོའི་གཟུགས་པོ་འདི་དང་ཨ་ནི་ཡང་མོ་ཊ་དང་འཕྲུལ་འཁོར་འདི་ཚོ་ཡང་ཏོག་ཙམ་ཅིག་འདྲ་བོ་འདྲ་བོ་ཆགས་ཀྱི་འདུག་བ། དེ་གཅིག་བྱས། ད་ཡིན་ནའི་ཡང་ང་རང་ཚོའི་གཟུགས་པོ་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་ལ་ཡ་ཚོར་བའི་དབང་པོ་ལྔ། ཚོར་བའི་དབང་པོ་ལྔ་དེ་ཡང་དམིགས་བསལ་ཞེ་པོ་ཅིག་ཡིན་སོང་ཨ། ང་ཚོ་དུས་རྒྱུན་ནས་དབང་པོ་དང་ཚོར་བའི་དབང་པོ་དེ་ཡང་ཤན་པ་འབྱེད་དགོས་རེད། ད་དབང་པོ་ཟེར་དུས་ག་ལ་ཡ་མགོ་དང་རྐང་པ་དང་ལག་པ་གྲོད་ཁོག་དང་འདི་ཚང་མ་དབང་པོའི་ཁོངས་ལ་ཡ་ཚུད་ཀྱི་རེད་བ། ཚོར་བའི་དབང་པོ་ག་ཚོད་ཡོད་རེད་ཟེར་ལབ་ན་ཨ་ནི་ཚོར་བའི་དབང་པོ་ལྔ་ཡོད་རེད་བ། མིག་ཡོད་རེད། སྣ་བུག་སྣ་ཡོད་རེད། རྣ་བ་ཡོད་རེད། ལྕེ་ཡོད་རེད། ད་ནང་བཞིན་གྱི་ལུས་བྱས་འདུག་ཟེར་བྱས་ནས་ལྔ་ཆགས་ཀྱི་འདུག་བ། ད་འདི་གས་ཀྱི་བྱེད་ལས་འདི་ང་ཚོ་འཕྲུལ་ཆས་མོ་ཊ་དང་འདྲ་བོ་འདུག་ང་ཚོ་གཅིག་གཟིགས་ཀྱི་ཡིན་ད། ལྷན་རྒྱས་ཚོ་དེ་རེའུ་མིག་འདི་ལ་གཅིག་གཟིགས་ཤོག་ཨ། ད་རེའུ་མིག་ནང་ལ་ཡ་གསལ་བ་ནང་བཞིན་ཚུར་ཕྱོགས་འདི་ལ་ཡ་ཨ་ནི་འཕྲུལ་འཁོར་འདི་བྱས། ཨ་ནི་ཕ་གི་ཟུར་འདི་ལ་ཡ་ཨ་ནི་དོམ་ཁྲ་འདུག་བ། ད་དོམ་ཁྲ་དེ་ང་རང་ཚོ་འདྲ་བོ་རེད་བ། ཨ་ནི་ང་ཚོ་མི་ཡང་སྲོག་ཆགས་རེད། དོམ་ཁྲ་དེ་སྲོག་ཆགས་རེད། དོམ་ཁྲ་དེ་དམིགས་བསལ་གྱི་ཨ་ནི་ཐུན་མོང་མ་ཡིན་པའི་བོད་ཀྱི་ས་ཕྱོགས་ལ་ཡ་དེ་ངས་དང་ཨ་ནི་ང་ཚོ་གཉིས་ཆ་ནུ་གསོ་སེམས་ཅན་སྒལ་རུས་ཡོད་པ་གཅིག་མཚུངས་རེད་འདུག་བ། ད་ང་ཚོ་གཅིག་ལྟ་གི་ཡིན་ད། ག་རེ་ག་རེ་འདུག་རེད་བ། དོམ་ཁྲ་འདི་གིས་ངའི་མིག་གིས་མཐོང་ཐུབ་ཟེར་བ། ཨ་ནི་འཕྲུལ་འཁོར་གྱིས་མཐོང་མི་ཐུབ། འཕྲུལ་འཁོར་མཐོང་ཐུབ་མ་རེད་བ། འོ་དེ་བྱས། ངའི་རྣ་མཆོག་གིས་ག་རེ་བྱེད་ཐུབ་རེད། རེད་བ། རྣ་མཆོག་གིས་སྒྲ་ཐོས་ཐུབ་རེད་བ། ཨ་ནི་འཕྲུལ་འཁོར་གྱིས་སྒྲ་ཐོས་ཐུབ་རེད་པས། རེད་བ། མོ་ཊ་དེ་ཤོག་དང་ལབ་ཡིན་ན། མོ་ཊ་ཡོང་གི་རེད་པས། ཡོང་གི་མ་རེད་བ། གོ་གོ་ར་ཐུབ་མ་རེད་བ། ངའི་སྣ་ཡིས། ང་ཚོ་སྣ་ཡིས་ག་རེ་བྱེད་ཀྱི་རེད། དྲི་མ་སྣོམ་གྱི་རེད་བ། དྲི་མ་ཚོར་ཡ་དེ་གི་དྲི་ཚོར་ཡ་དེ་གི་དེ་སྣ་ཡིས་བྱེད་ཀྱི་ཡོད་རེད་བ། ད་ནང་བཞིན་འཕྲུལ་འཁོར་གྱིས་དྲི་མ་འདི་འདྲའི་སྣོམ་ཐུབ་ཀྱི་རེད་ལབ་ན། སྣོམ་ཐུབ་ཀྱི་མ་རེད་བ། དེ་བྱས། ད་ནང་བཞིན་གྱི་རེད་བ། ཨ་ནི་ངའི་ལྕེས་ག་རེ་བྱེད་ཀྱི་རེད། བྲོ་བ་མྱང་ཐུབ་ཀྱི་རེད་བ། རོ། ཁ་ལག་གི་རོ་ག་རེ་ཡིན་མིན་ལྟ་ཐུབ་ཀྱི་རེད་བ། ད་ནང་བཞིན་འཕྲུལ་འཁོར་གྱིས་འདི་འདྲ་བྱེད་ཐུབ་མ་རེད་བ། དེ་གཅིག་བྱས། ད་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ངའི་ལུས་ཀྱི། ད་ལུས་ཟེར་དུས་ཁ་ལ་ཡ་གཙོ་བོ་པགས་པ། ཨ་ནི་པགས་པ་ཕྱིའི་པགས་པ་དང་ཡང་ང་རང་ཚོ་གཟུགས་པོའི་གི་ནང་ངོས་ལ་པགས་པ་ཡོད་རེད་བ། པགས་པ་ཟེར་དུས་གང་ལ་ཡང་ཕྱི་གཅིག་པོ་དེ་ལ་ཡང་བརྩི་ཡ་མི་འདུག་ནང་ལ་ང་རང་ཚོའི་ཁའི་ནང་རེད། གྲོད་ཁོག་ནང་རེད། ཨ་ནི་དབང་པོ་ཚང་མ་ནང་ལ་ཡ་ཨ་ནི་པགས་པ་ཡོད་རེད་བ། འོ་འདི་བྱས། ད་འདི་ག་རེ་བྱེད་ཐུབ་རེད། རེག་བྱ་ཚོར་ཐུབ་རེད་བ། གྲང་མོ་རེད་འདུག་ཚ་པོ་རེད་འདུག་ཚ་གི་འདུག་ན་གི་འདུག་ཟེར་དེ་གི་ཚང་མ་འདི་འདྲ་ཚོར་ཐུབ་རེད་བ། ད་ཡིན་ནའི་འཕྲུལ་འཁོར་ལ་ཡ་དེ་འདྲ་ཡོད་རེད་པས། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཡ་ད་ང་རང་ཚོའི་གི་ཨ་ནི་གཟུགས་པོ་འདི་ཨ་ནི་ཡ་མཚན་ཕལ་ཆེར་ཡ་མཚན་ཅན་གྱི་འཕྲུལ་འཁོར་ཞིག་ལབ་ནས་མ་འགྲིག་གི་མེད་མཁན་བཟོ་འདྲ་ཞིག་འདུག་བ། འཕྲུལ་འཁོར་འདྲ་བོ་ཡོད་པ་གང་ཞིག་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་ཞིག་རེད་འདུག་བ། འོ་འདུག་སེ་བྱས། སྤྱིར་བཏང་གོང་དུ་ངོ་སྤྲོད་ཞུས་ཟིན་པ་ཡིན་ཏེ། ད་ང་ཚོ་དེ་ལ་ཡ་ཚོར་བྱེད་དབང་པོ་ལྔ་དེ་རེ་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་སྣ་བྱས། ལག་པ་ཞིག་འདུག་བ། འདི་གི་ལུས་པགས་པ་མཚོན་པ་བྱས། ཨ་ནི་རྣ་མཆོག་བྱས། ང་ཚོ་དུས་རྒྱུན་ཁ་སྐད་ལ་ཨམ་ཅོག་ཟེར་ལབ་རེད་བ། ཨ་ནི་ལྕེ་བྱས། ཨ་ནི་མཐའ་མ་དེ་ལ་ཡ་མིག་བྱས། ད་འདི་གས་དེ་ཚོར་བའི་དབང་པོ་ལྔ་དེ་བྱས། ད་ཚོར་བའི་དབང་པོ་ལྔ་གི་བྱེད་ལས་དང་འབྲེལ་བའི་གི་ཨ་ནི་ཡང་གཅིག་གི་དག་བྱེད་ག་རེ་བྱེད་དགོས་འདུག་འདི་གས་དེ་ང་ཚོ་རིམ་པས་བྱས་ནས་སྦྱང་ཡ་ཡིན་ད། ཨ་མ། བྱིའུ་འདི་ཆེ་ལ། གཤོག་པ་འདི་ནི་སྔོན་པོ་རེད་ཤག་མགོ་འདི་ནི་དམར་པོ་རེད་ཤག་ཨ་མ་སྙིང་རྗེ་ལ། བྱིའུ་འདི་བཟོ་ལྟ་སྙིང་རྗེ་ལ། སློབ་ཕྲུག་ཚོ། ངས་འདི་འདྲའི་བྱིའུ་འདི་ལ་ཡ་ཆ་རྐྱེན་འདི་འདྲ་ཡོད་པ། བྱིའུ་འདི་ལ་ཡ་སྙིང་རྗེ་བོ་ཡོད་པ་དང་འདི་གས་འདི་ངས་ཚོར་ཐུབ་ཡོད་རེད་པས། ག་རེ་བྱས་ནས་ཚོར་ཐུབ་ཡོད་མ་རེད། འོ། ངས་མིག་བཀབ་སོང་ཨ། མིག་བཀབ་པ་ཡིན་ན། འདི་གས་འདི་མཐོང་ཐུབ་ཀྱི་རེད་པས། ཁ་དོག་ག་རེ་ཡིན་མིན། ཚོན་མདོག་ག་རེ་ཡིན་མིན། ཆེ་ཆུང་ག་ཚོད་ཡོད་མེད། བཟོ་ལྟ་ག་འདྲ་ཡིན་མིན། འདི་གས་འདི་ཚོར་ཐུབ་ཡས་ཀྱི་ང་ཚོ་ལ་ཡ་ཐབས་ཤེས་ཡོད་རེད་པས། ལག་པ་འཆང་བ་འདྲ་བོ་དང་འདི་རིགས་ཐོག་ནས་རེད་པ། ཏིས་ཏིས་ད་ཡོང་སྲིད་ཀྱི་དེ་རེད་པ། ཡིན་ནའི་སྤྱིར་བཏང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་དངོས་པོའི་གི་ཁྱད་ཆོས་འདི་གས་འདི་ག་རེ་ཡོད་མེད་འདི། ཨ་ནི་ང་ཚོ་གཟུགས་པོ་ལ་ཡ་ཚོར་ཐུབ་ཡས་ཀྱི་ཚོར་བའི་དབང་པོ་ཡང་ན་ནུས་པ་དེ་ག་རེ་ཡོད་ལབ་ན། ང་ཚོ་མིག་ལ་ཡོད་རེད་པ། ད་བྱས་ན་འདིའི་ཆེད་ལ་ཡ་ཨ་ནི་ང་ཚོ་མིག་འདི་ག་ཚོད་གལ་ཆེན་པོ་ཡིན་མིན་གྱི་ཨ་ནི་བྱེད་སྒོ་ཅིག་ཡོད་རེད། ད་བྱེད་སྒོ་འདི་ཨ་ནི་འཛིན་གྲྭ་ནང་ལ་ཡ་ཁྱེད་རང་ཚོ་དཔེ་དཔེ་ནས་སྙིང་རྗེ་པོ་ཞེ་དྲག་ཡོད་རེད། ངས་ད་ལྟ་ངོ་སྤྲོད་ཞུ་གི་ཡིན། ད་ལྟ་དེ་ལ་ཡ་ཁྱེད་རང་ཚོ་ག་རེ་འདུག་ལབ་ཡིན་ན་དེ་གཅིག་གཟིགས་ཨ། ཨ་ནི་ཕ་གི་དེ་ལ་ཡ་ང་ཚོ་རྟ་ཡི་གི་རི་མོ་ཅིག་འདུག་ཨ། རྟ། ད་རྟ་དེ་ལ་ཡ་ག་རེ་ཚང་མི་འདུག་ལ། མཇུག་མ་མེད་པའི་རྟ་རེད་འདུག་ཨ། འོ། རྟ་དེ་ལ་ཡ་མཇུག་མ་མི་འདུག་ཨ། ད་ཁྱེད་རང་ཚོ་ག་འདྲ་གནང་དགོས་རེད་ལབ་ན། འཛིན་གྲྭ་ནང་ལ་ཡ་བྱེད་སྒོ་དེ་སྤེལ་བ་ཡིན་ན་སྙིང་རྗེ་པོ་ཞེ་དྲག་ཡོད་རེད། གྱང་སྦྱར་ཅིག་བྱས། གྱང་སྦྱར་ཅིག་ག་པར་སྦྱར་གྱི་ཡོད་ནའི་སྦྱར། ད་ནང་བཞིན་སློབ་ཕྲུག་ཁྱེད་རང་ཚོ་ཚོགས་ཆུང་ཚོགས་ཆུང་བྱས་ནའི་འགྲིག་གི་རེད། ཡང་བྱེད་སྒོ་འདིའི་རིགས་འདི་ཡང་འཛིན་གྲྭ་མཉམ་དུ་ཐུན་མོང་གི་བྱས་ནའི་འགྲིག་གི་རེད། འདི་ནང་ལ་ཡ་སྤུ་གུ་ཅིག་དང་བླངས། ད་དཔེར་ན་བསྟན་འཛིན་བཀྲ་ཤིས་སུ་ཡོང་པ་ཡིན་ནའི་འགྲིག་གི་རེད་བ། ཨ་ནི་ཁྱེད་རང་ཚོས་ཁ་བྲིས་བཟོ་འདྲ་ཅིག་རས་ཅིག་འཁྱེར་ཡོང་། འཁྱེར་བྱས་ར། ཨ་ནི་ཁོའི་མིག་འདི་བཀབ། ཡ་སོང་། བཀབ་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ལ་ཡ་སྨྱུ་གུ་ཅིག་སྤྲད་བྱས་ནས་རེད་བ། ཨ་ནི་ཁོ་ལ་ཡ་རྟ་འདི་གི་མཇུག་མ་བྲིས་ཐུབ་ཡ་གི་ཐབས་ཤེས་བྱེད། ཁོ་རང་ཕར་བྲིས་བཅུག་ཨ། ཁྱེད་རང་ཚོ་བྲིས་ཐུབ་ཀྱི་འདུག་གས་མི་འདུག་ཅིག་ལྟ། ཨ་ནི་ཁོ་ཚར་བ་དང་རེད་བ། ཁོ་རང་གི་མཇུག་མ་ཞིག་བྲིས་ཀྱི་རེད་བ། འདིའི་ཆེད་ལ་ཡ་ཡང་ཡང་བསྐྱར་སྤུ་གུ་ཅིག་ཕྱིན་བྱས་ནས་རེད་བ། ཨ་ནི་འདུག་ལག་པ་འཆང་ནའི་འགྲིག་རེད་བ། ཨ་ནི་ཁྱེད་རང་ཚོ་ཕ་གི་ལ་ཡ་ཅིག་བྲིས་ཡ་གི་ཐབས་ཤེས་བྱེད་དང་། གས་སོང་ཨ། ཨ་ནི་ད་བྱེད་སྒོ་འདི་གི་ཐོག་ནས་ཁྱེད་རང་ཚོ་ག་རེ་ངེས་པ་རྙེད་ཀྱི་རེད། ག་རེ་ཤེས་ཀྱི་རེད་ལབ་ན། ཨ་ནི་ང་རང་ཚོ་མིག་ཟེར་ཡ་དེ་མེད་པ་ཡིན་ན། རེད་བ། ཨ་ནི་ག་ཚོད་ཅིག་གི་དཀའ་ངལ་ཡོང་གི་ཡོད་མེད། དུས་རྒྱུན་ལས་ཀ་ལ་ཡ་ག་ཚོད་དཀའ་ལས་ཡོད་མེད། ཨ་ནི་ཕལ་ཆེར་བྱེད་སྒོ་འདིའི་ཐོག་ནས་གསལ་པོ་ཤེས་ཡོང་ཡ་ཅིག་རེད་འདོད་ཡོད་རེད། འདི་གཅིག་བྱས། ད་ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་དཔེ་རིས་འདི་ལ་ཡ་གཅིག་གཟིགས་པ་ཡིན་ན། ད་སེམས་ཅན་མ་འདྲ་མ་འདྲ་ལ་ཡང་མིག་ཆེ་ཆུང་དང་བཟོ་ལྟ་དང་འདི་འདྲས་མ་འདྲ་མ་འདྲ་འདུག་ཨ། ད་ཁྱེད་རང་ཚོ་དཔེར་ན་ཆ་བཞག་ད་ཕ་གི་རེའུ་མིག་གཉིས་འདི་ལ་ཡ་ལྟ་དང་། ཕར་ཕྱོགས་ཕྱོགས་དེ་ལ་ཡ་མིག་གི་བཟོ་ལྟ་བྱས། ཚུར་ཕྱོགས་ཕྱོགས་དེ་ལ་ཡ་ཨ་ནི་སྲོག་ཆགས་འདི་གི་དེ་འདུག་ཨ། ད་འདི་ཁྱེད་རང་ཚོ་ཕར་ཚུར་རེད་བ། སྲོག་ཆགས་ག་རེ་གི་མིག་ཨ་ནི་རེད་ཤག་འདི་གི་འདི་ངོས་འཛིན་ཐུབ་ས་རེད་པས། དང་པོ་འདི་ག་རེ་མིག་རེད་ཤག་གཉིས་པ་འདི་ག་རེ་རེད་ཤག་གསུམ་པ་བྱས། འོ་འདུག་སེ་བྱས་ནས་བང་རིམ་བྱས་བྱས་ནས་རེད་བ། སྲོག་ཆགས་ག་རེ་གི་མིག་རེད་ཤག་འདི་ངོས་འཛིན་ཐུབ་ཡ་ལ་ཡ་ཐབས་ཤེས་ཤིག་གནང་དང་། གས་སོང་ཨ། འདི་གཅིག་བྱས། ད་ད་ནང་བཞིན་གྱི་སྲོག་ཆགས་མ་འདྲ་མ་འདྲ་ལ་ཡང་མིག་གི་བྱེད་ལས་ཡང་ཏིས་ཏིས་མ་འདྲ་ཡོད་རེད་བ། དཔེར་ན་ང་རང་ཚོ་རུ་ཆ་བཞག་པ་ཡིན་ན། ང་ཚོ་མི་ལ་ཡ། འགྲོ་བ་མི་ལ་ཡ་ཆ་བཞག་པ་ཡིན་ན། ང་ཚོའི་མིག་གིས་མཐོང་བ་ཙམ་མ་ཡིན་པ། ཨ་ནི་ཁ་དོག་དེ་ག་ཡང་མཐོང་གི་འདུག་བ། སེར་པོ་ཡང་མཐོང་གི་འདུག་དཀར་པོ་ཡང་མཐོང་གི་འདུག་དམར་པོ། སྔོན་པོ། ལྗང་གུ། ཁ་དོག་དེ་ག་ཚང་མ་ང་རང་སོ་སོའི་མིག་ལ་ཡ་ན་ཚ་མེད་པ་ཡིན་ན། སྐྱོན་མེད་པ་ཡིན་ན། ང་ཚོ་ཡག་པོ་བྱས་ནས་མཐོང་ཐུབ་ཀྱི་འདུག་བ། ད་འདི་ནང་བཞིན་ཡང་སྲོག་ཆགས་ཚང་མ་ལ་ཡོད་རེད་པས་ལབ་པ་ཡིན་ན། རེད་བ། ཚན་རིག་པ་ཚོས་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་ཡོད་མ་རེད་ལབ་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་དུད་འགྲོའི་རིགས་དེ་ཚོ་རེད་བ། ར་དང་ལུག་དང་ཨ་ནི་བ་ཕྱུགས་དང་གཡག་དང་དེ་ཚོའི་རིགས་དེ་ང་ཚོའི་ཁ་དོག་མཐོང་བ་ནང་བཞིན་གྱི་ཁ་དོག་དེ་འདྲའི་ཡག་པོ་མཐོང་ཐུབ་ཀྱི་ཡོད་མ་རེད་ལབ་དགོས་རེད། ད་དངོས་ཡོད་གནས་ཚུལ་བཤད་པ་ཡིན་ན་རེད་བ། ཨ་ནི་ཡང་གླང་གོག་དང་དེ་ཚོ་ལ་རེད་བ། རས་དམར་པོ་འདྲ་བོ་དང་ཨ་ནི་ཁ་དོག་དམར་པོ་བསྟན་པ་ཡིན་ན། ཁོ་ཚོའི་དམར་པོ་དེ་འདྲའི་ང་ཚོས་མཐོང་བ་ནང་བཞིན་དེ་འདྲ་མཐོང་ཐུབ་ཀྱི་མ་རེད་ཟེར་བྱས་ནས། འདི་ཅིག་ཁྱེད་རང་ཚོ་གླང་གོག་གི་རྩེད་མོ་དེ་འདྲ་མཐོང་མྱོང་བ། གླང་གོག་དང་མི་འཛིང་མཁན་དེ་འདྲ་མཐོང་མྱོང་བ། ཁོང་ཚོ་རླུང་ལངས་ཡ་ལ་ཡ་རས་དམར་པོ་འདྲ་བོ་བེད་སྤྱོད་བྱེད་ཀྱི་འདུག་བ། ད་འདི་མཐའ་གཅིག་ཏུ་རས་དམར་པོ་གོན་ཡ་ཡོད་མ་རེད། རས་ག་རེ་ཡིན་ནའི་རླུང་ལངས་པ་ཡིན་ན་རེད་བ། ཡིན་གཅིག་མིན་གཅིག་རས་དམར་པོ་དེ་འདྲ་གོན་ཡ་ཡོད་མ་རེད་ཟེར་ནས་དེ་འདྲའི་བཤད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལ་ཡ་ད། དུད་འགྲོ་སེམས་ཅན་དེ་ཚོ་རིགས་དེ་ཚོ་ཡང་མིག་གིས་ང་ཚོ་མཐོང་བ་ནང་བཞིན་མཐོང་ཐུབ་མི་འདུག་ཨ། ད་ཡང་འབུ་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ཡང་ང་ཚོ་ལ་མིག་གཉིས་མ་ཞིག་མི་འདུག་ཨ། ཨ་ནི་འབུ་དེ་ཚོ་ལ་ཡ་མིག་རྡོག་རྡོག་གཅིག་ལ་ཡ་ཡང་མིག་མང་པོ་ཞེ་པོ་ཅིག་གི་ཆུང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 ་དེ་འདྲ་མང་པོ་ཞེ་པོ་ཅིག་ཚོར་བྱས་ནས། འོ་དེ་འདྲ་ཡིན་དུས་གང་ལ་ཡ་ཁོ་ཚོ་གསལ་པོ་མཐོང་ཡ་དང་། ད་ཡང་བྱ་དང་བྱིའུ་དེ་ཚོ་ཡིན་པ་ཡིན་ན་རེད་བ། ཐག་རིང་པོ་ནས་ཡང་ཁོ་ཚོའི་མིག་དེ་དཔེ་ག་སོག་རེད། ང་རང་ཚོ་ད་ལྟ་པར་ཆས་ནང་བཞིན་འོ་འདུག་ལྟ་ཐུབ་ཡས་ཀྱི་ནུས་པ་ཆེ། ད་མདོར་ན་ཨ་ནི་སྲོག་ཆགས་མ་འདྲ་མ་འདྲ་ལ་ཡ། ཡང་ན་དུད་འགྲོ་མ་འདྲ་མ་འདྲ་ལ་ཡ་ཨ་ནི་མིག་དེ་ཡང་མ་འདྲ་མ་འདྲ་ཆེ། ད་ཡིན་ནའི་མིག་གིས་མཐོང་ཡ་ཡིན་པ་དང་མིག་གི་བྱེད་ལས་དེ་ཨ་ནི་ཚང་མ་འདྲ་པོ་འདྲ་པོ་འདྲ་པོ་ཆགས་ཀྱི་འདུག་ཨ། འོ་འདི་གཅིག་བྱས། ད་བྱས་ལ་ཡ་ཨ་ནི་ཡང་ང་ཚོ་མིག་དེ་གཅིག་ལྟ་ཡ་ཙམ་མ་ཡིན་པ་མིག་གི་ཐོག་ནས་རེད་བ། ཡང་ང་ཚོ་རྣམ་འགྱུར་ག་རེ་སྟོན་གྱི་འདུག་སོ་སོའི་སེམས་ནང་ལ་ཡ་ཚོར་བ་ག་རེ་ཡོད་ས་རེད། འདིའི་ཐོག་ནས་ཡང་ང་ཚོ་ག་ལ་གང་འཚམ་ཤེས་ཀྱི་རེད་བ། ཡང་ང་ཚོ་དཔེ་རིས་འདི་ལ་ཡ་གཅིག་གཟིགས་ཀྱི་ཡིན་ད། ལྷན་རྒྱས་ཚོ་དེ་གཅིག་གཟིགས་ཤོག་ཨ། ད་འདི་ན་འདི་བྱས་ལ་ཡ་བྱེད་སྒོ་གཉིས་པ་འདི། གཤམ་གྱི་རྣམ་འགྱུར་དང་དེ་དག་མཚོན་པའི་མིག་ར་སོ་སོར་མ་ནོར་བ་མཐུན་སྦྱོར་བྱོས་བྱས། ད་དང་པོ་དེ་དགའ་བའི་མིག་བྱས། སྐྱོ་བའི་མིག་བྱས། ཨ་ནི་ཁྲོ་བའི་མིག་བྱས། ཨ་ནི་ཕར་ཕྱོགས་དེ་ལ་ཡ་སྤུ་གུ་གཅིག་གིས་སྤུ་གུ་གཅིག་བྱས་རེད་བ། ཨ་ནི་མིག་ལྟ་སྟངས་མ་འདྲ་བ་གསུམ་ལྟ་འདུག་བ། དང་པོ་གཉིས་པ་གསུམ་པ་ཞེས་ཞུ་འདུག་བ། ད་དེ་ཁྱེད་རང་ཚོ་བྱས་པ་ཡིན་ན་ཨ་ནི་དང་པོ་དེ་ག་རེ་ཡིན་ས་རེད། འོ་གཉིས་པ་དེ་ག་རེ་ཡིན་ས་རེད། གསུམ་པ་དེ་ག་རེ་ཡིན་ས་རེད། འོ་ཡ། ད་འདི་ལས་ལྷག་ཡང་ཁྱེད་རང་ཚོ་མིག་གི་རྣམ་འགྱུར་འདི་འདྲའི་མང་པོ་སྟོན་ཡ་ཡོད་ཀྱི་རེད་བ། ཡང་སློབ་མ་ནང་ཁུལ་ཡང་ཁྱེད་རང་ཚོས་བྱེད་སྒོ་འདི་འདྲ་སྤེལ་བ་ཡིན་ནའི་འགྲིག་གི་ཡོད་རེད་ད། གོང་དུ་ང་རང་ཚོ་མིག་འདི་ག་ཚོད་གལ་ཆེན་པོ་ཡིན་མེད་ད་ག་ལ་གང་འཚམ་སོ་སོས་ཁྱེད་རང་ཚོ་གསལ་པོ་ཆགས་སོང་ཨ། ད་མིག་ཟེར་མཁན་འདི་མེད་པ་ཡིན་ན་རེད་བ། ཨ་ནི་དཔེ་ཁག་པོ་ཆགས་ས་རེད་བ། ཁྱེད་རང་ཚོ་སྐར་མ་གཅིག་བསམ་བློ་བཏང་དང་རེད་བ། ཁྱེད་རང་ལ་ཡ་མིག་མེད་པ་ཡིན་ན་ག་འདྲ་འདྲ་བོ་བྱུང་ས་རེད། འོ། ད་ད་ལྟ་སོ་སོ་ལ་ཡ་མིག་ཡོད་དུས་སྒང་ལ་ཡ། དེ་ལ་ཡ། མིག་འདི་གལ་ཆེན་པོ་ཡིན་པ་འཛིན་ཡ་དང་བདག་གཅེས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། བྱས་ཙང་གཤམ་དུ་ངས་ཨ་ནི་བདག་གཅེས་བྱེད་སྟངས་ཁ་ཤས་ཤིག་ལྷན་རྒྱས་ཚོར་དྲན་གསོ་ཞུ་གི་ཡིན། སྤྱིར་བཏང་ད་ཁྱེད་རང་ཚོས་ད་སོ་སོའི་མིག་འདི་གལ་ཆེན་པོ་ཡིན་ཙང་མིག་ལ་ཡ་ག་རེ་ག་རེ་བདག་པོ་རྒྱག་ག་རེ་བདག་པོ་རྒྱག་དགོས་དེ་ཕལ་ཆེར་ཤེས་ཀྱི་རེད་བ། དེ་གཅིག་བྱས། ད་དེ་ནས་ཡ་གལ་ཆེ་ཤོས་ཅིག་ག་རེ་གོ་འདུག་ལབ་ན་རེད་བ། ཨ་ནི་མིག་འདི་གལ་ཆེན་པོ་ཡིན་ཙང་རེད་བ། ཨ་ནི་མིག་ལ་ཡ་ཡང་འདྲ་མི་འདྲ་དེ་ནས་འཁེལ་སྲིད་ཀྱི་རེད་བ། དཔེར་ན་ཆ་བཞག་ན་རེད་བ། ཞ་སྨྱུག་ཟུག་སྲིད་ཀྱི་རེད། ད་ནང་བཞིན་གྱི་རེད་བ། ལྕགས་འདྲ་བོ་དང་གཟེར་ཁ་འདྲ་བོ་དང་ད་ཅིག་ག་རེ་ཡིན་ནའི། ཤིང་འདྲ་བོ་དང་ག་རེ་ཡིན་ནའི་ཟུག་སྲིད་པ་རེད་བ། འོ་འདི་གཟབ་གཟབ་བྱེད་ཡ་བྱེད། ད་ད་ག་ནང་བཞིན་གྱི་རེད་བ། ཨ་ནི་ཡང་ཚན་རིག་བརྟག་དཔྱད་ཁང་རེད། ཨ་ནི་ཡང་འདི་མིན་པའི་གི་ཅིག་ཐལ་ལ་ཡོད་ས་དང་བྱེ་མ་ཡོད་ས་རྡོ་ཡོད་ས་དང་འདི་འདྲ་ལ་ཡང་ངེས་པར་དུ་མིག་ཤེལ་གོན་པ་ཡིན་ན། མིག་ཤེལ་ཞིག་འདུག་གོན་པ་ཡིན་ན། འདི་མིག་ལ་ཡ་སྲུང་སྐྱོབ་བྱེད་ཀྱི་རེད་བ། འདིའི་ཆེད། ད་ད་ག་ནང་བཞིན་གྱི་ཉི་མ་ཚ་པོ་དང་ཨ་ནི་འོད་ཤུགས་ཆེན་པོ་ཡོད་ས་འདི་འདྲ་ལ་ཡ་ཆ་བཞག་པ་ཡིན་ན་རེད་བ། ཡང་མིག་ཤེལ་ནག་པོ་འདི་འདྲ་གོན་བྱས། མིག་ཤེལ་འདིའི་རིགས་འདི་མིན་པ་བྱས། ཨ་ནི་མིག་ཤེལ་ནག་པོ་གོན་ནས་འགྲོ་ཡ་འདི་གལ་ཆེན་པོ་གཅིག་བྱས། ད་ད་ག་ནང་བཞིན་གྱི་ཡང་དཔེར་ན་མི་ཁ་ཤས་འདི་འདྲ་ཡོད་རེད་བ། ཨ་ནི་དེབ་ཀློག་ཡ་དང་ཨ་ནི་ཐག་རིང་པོ་ལྟ་ཡ་ཡང་འདི་འདྲ་ལ་ཡ་དཀའ་ངལ་ཡོད་པ་ཡིན་ན། ཡང་ཨ་ནི་མིག་ཤེལ་གོན་པ་ཡིན་ན། རེད་བ། མིག་ཤེལ་འདི་ཡང་སྨན་ཁང་ཕྱིན་བྱས་ཡང་སོ་སོ་མིག་ལ་ཡ་དཀའ་ངལ་ག་རེ་ཡོད་པ་ནང་བཞིན་གྱི་མིག་ཤེལ་བཟོས་པ་ཡིན་ན། ཨ་ནི་ཡང་འདི་གལ་ཆེན་པོ་དཔེ་རེད་འདུག་ཨ། དེ་གཅིག་བྱས། ད་ད་ག་ནང་བཞིན་གྱི་རེད་བ། མིག་ལ་ཡ་གཅིག་ཡང་འདུག་བ། མིག་ལ་ཡ་ཐལ་ལ་འཛུལ་བ་འདྲ་བོ་དང་འདི་འདྲ་བྱུང་བ་ཡིན་ན་རེད་བ། ཡང་སེ་ཡང་སེ་ཕུར་ཐག་བཏང་ཡ་བཟོ་འདྲ་བོ་དང་། མིག་ལ་ཡང་སེ་ཡང་སེ་ལག་པ་འཆང་ཡ་བཟོ་འདྲ་བོ་དང་དེ་འདྲ་བྱས་པ་ཡིན་ནའི་ཨ་ནི་ཡང་ན་ཚ་ཕོག་སྲིད་ཀྱི་རེད་བ། དེ་གཅིག་བྱས། ད་ད་ག་ནང་བཞིན་གྱི་རེད་བ། ཨ་ནི་མི་གཞན་པ་ལ་ཡང་མིག་ནད་དེ་འདྲ་ཡོད་པ་ཡིན་ན་རེད་བ། ཨ་ནི་འདིའི་རྩ་ལ་ཡང་འགྲོ། ཨ་ནི་ཕར་ཚུར་ལག་པ་འདྲ་བོ་འཆང་རེས་བྱས། དེ་འདྲ་བྱས་པའི་རྩེད་མོ་འདྲ་བོ་རྩེས་དེ་འདྲ་བྱས་པ་ཡིན་ན་ཡང་མིག་ལ་ཡང་མིག་ནད་དེ་འདྲ་ཕོག་སྲིད་ཀྱི་རེད་བ། དེ་ཚོ་སྐབས་ལ་ཡང་གཟབ་གཟབ་བྱས་བྱས། ཨ་ནི་བྱུང་བ་ཡིན་ན་ད་དེང་སང་ལ་ཡང་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཁ་པར་རེད། ཀམ་པུ་ཊར་རེད། ད་ག་ནང་བཞིན་གཟུགས་མཐོང་རླུང་འཕྲིན་རེད། ད་དེ་འདྲ་ཅིག་ང་ཚོ་ལ་ལྟ་ཡ་དེ་འདྲ་མང་པོ་ཞེ་དྲག་ཡོད་རེད་བ། དམིགས་བསལ་གྱི་གློག་དང་འོད་ཡོད་པ་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོ་ཡིན་ནའི་རེད་བ། ཨ་ནི་ཡང་རྒྱུན་རིང་པོ་ཉི་མ་ཉིན་གང་དེ་འདྲ་བལྟས་བསྡད་པ་ཡིན་ན་བརྒྱ་ཆ་100་མིག་ལ་ཡང་གནོད་སྐྱོན་བྱེད་སྲིད་ཀྱི་རེད་ད། དེ་ནས་འདི་གང་ལ་ཡང་གཟབ་གཟབ་བྱེད་ཡ་དང་། ཨ་ནི་ཡང་དུས་རྒྱུན་དུ་རེད་བ་ཀམ་པུ་ཊར་དང་དེ་འདྲ་མཉམ་དུ་ལ་ཡང་ཨ་ནི་ཕྱག་ལས་གནང་དགོས་མཁན་དེ་འདྲ་ཡིན་པ་ཡིན་ན། ཡང་དེ་ལ་དཔེ་བའི་གི་ཅིག་མིག་ཤེལ་འདྲ་བོ་དང་དེ་འདྲ་གོན་ཡ་ཡོད་རེད། འདི་གའི་དེ་གཟབ་གཟབ་གནང་དགོས་རེད། གཅིག་བྱས། ཨ་ནི་བྱུང་བ་ཡིན་ན་ཨ་ནི་ཞོགས་ཀས་རྟག་པར་རེ་བཞིན་ཡང་གཅིག་གི་ཆུ་གྲང་མོ་གི་མིག་དེ་དེ་འཁྲུད་པ་ཡིན་ན། ཨ་ནི་སྐྱིད་པོ་བཟོ་འདྲ་བོ་བྱས། ཨ་ནི་ཡང་ཞོགས་ཀས་སྔ་པོ་དེ་འདྲ་འཆམ་འཆམ་ལ་ཡང་འགྲོ་ཐུབ་ཀྱི་ཡོད་ནའི་རེད། ཡང་ན་སྤང་དང་ཨ་ནི་གཅིག་གི་ཤིང་ནགས་དང་དེ་འདྲ་ལྗང་གུ་ལ་ཡང་ཏོག་ཙམ་བལྟས་པ་ཡིན་ན་ཡང་གཅིག་མིག་ལ་ཡང་ཞི་འཇམ་ཡོང་གི་རེད་ཟེར་བྱས་ནས་ཚན་རིག་པ་དེ་འདྲ་བཤད་ཀྱི་ཡོད་རེད། ད་ལྷན་རྒྱས་ཚོ་སློབ་ཕྲུག་ཡིན་པའི་ཆ་ནས་ཨ་ནི། ད་དེབ་ཀློག་སྐབས་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཁག་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ཡང་མོ་ཊའི་ནང་ལ་འགྲོ་བའི་སྐབས་ལ་ཡང་དམིགས་བསལ་གྱི་ལམ་ཁ་ཡག་པོ་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཨུ་ཚུགས་འདྲ་བོ་བརྒྱབ་བྱས་དེབ་ཀློག་བསྡད་པ་ཡིན་ན་འདི་གི་མིག་ལ་ཡང་ཨ་ནི་ཅིག་གི་ཤུགས་རྐྱེན་མ་སོང་ན་ཡོང་གི་འདུག་ཨ། ད་རི་ལི་བཟོ་འདྲ་བོ་དང་གནམ་གྲུ་བཟོ་འདྲ་བོ་དང་ཡང་དེ་འདྲའི་བདེ་བོ་དེ་འདྲ་ཡིན་པ་ན་ཡང་དེབ་ཀློག་པ་ཡིན་ན་ཡང་གནས་ཚུལ་ཐ་དད་རེད། དེ་མིན་པའི་གི་ཡང་ལམ་ཁ་ཡག་པོ་མེད་པ་ལ་ཡང་ཨ་ནི་ཅིག་གི་སྤྱི་སྤྱོད་རླངས་འཁོར་ཡིན་ནའི་རེད། ད་ག་རེ་འདྲ་བོ་ཡིན་ནའི་རེད་བ། ཨ་ནི་ཅིག་དེབ་འདྲ་བོ་ཀློག་ཡ་ཐབས་ཤེས་བྱས་པ་ཡིན་ན་འདི་སོ་སོ་ལ་ཡ་གནོད་སྐྱོན་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་དུས་རྒྱུན་དུ་ཁྱེད་རང་ཚོ་དེབ་ཀློག་པ་ག་ལ་ཡ་ཨ་ནི་གློག་ཡག་པོ་ཡོད་ས་ད་གཅིག་བྱས། གཉིས་པ་དེ་ཡ་དེབ་དང་མིག་གཉིས་ཐག་རིང་ཙམ། ད་སྤྱིར་བཏང་ང་ཚོ་ག་རེ་ཤེས་དགོས་ལབ་ན་མིག་དང་འདི་གཉིས་བར་ལ་ཡ་ད་ལྟ་སེན་ཊི་མི་ཊར་25་བྱུང་ན་ཨ་ནི་ཡག་པོ་ཡོད་རེད་ཟེར་གོ་རེད། དཔེར་ན་ཕྲུ་གུ་ཁ་ཤས་ཁ་ཤས་ཡང་དཔེ་དེབ་དང་དཔེ་ཉེ་པོ་ཞེ་པོ་དེ་འདྲ་དཔེ་དེ་འདྲས་ཀློག་ཡ་དེ་འདྲས་འདུག་བ། འདི་ཚོ་ཡག་པོ་ཡོད་མ་རེད། ད་ནང་བཞིན་ཡང་ཐག་རིང་པོ་ནས་ཀློག་པ་ཡིན་ནའི་ཡག་པོ་ཡོད་མ་རེད། ད་དེ་གས་དེ་ཨ་ནི་དུས་རྒྱུན་དུ་ཡང་ང་རང་ཚོ་མིག་བདག་གཅེས་བྱེད་ལ་ཡ་ངས་ཁྱེད་རང་ཚོ་དྲན་གསོ་ཁག་ཅིག་ཞུས་ཡོད། དེ་གས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་གས་ལ་ཡ་ངེས་པར་དུ་ལག་བསྟར་གནང་རོགས་བྱེད་ཞུ་ཡ་ཡིན། འོ་ཡ། ད་གཉིས་པ་འདི་ང་ཚོ་རྣ་མཆོག་ཡང་ན་ཨམ་ཅོག་ཐོག་སྐོར་ལ་ཡིན། ད་ང་རང་ཚང་མ་ལ་ཡ་ཨམ་ཅོག་གཉིས་གཉིས་ཡོད་རེད་བ། ད་ང་ཚོ་ནང་བཞིན་ཡང་སྲོག་ཆགས་མ་འདྲ་མ་འདྲ་ལ་ཨམ་ཅོག་ཆེ་ཆུང་མ་འདྲ་ཡོད་རེད་བ། བྱས་ཙང་སྲོག་ཆགས་ཁ་ཤས་ལ་ཨམ་ཅོག་ཆེ་ཡོད་རེད། ཁ་ཤས་ལ་ཨམ་ཅོག་ཆུང་བ་ཡོད་རེད། ད་ག་ནང་བཞིན་ཁ་ཤས་ཀྱི་ཨམ་ཅོག་སྒྲ་གསལ་པོ་གོ་ཐུབ་ཀྱི་ཡོད་རེད། ཡང་ཁ་ཤས་སྒྲ་གསལ་པོ་ཞེ་དྲག་གོ་ཐུབ་ཀྱི་ཡོད་མ་རེད། ད་རིགས་འདྲ་མི་འདྲ་མང་པོ་འདུག་ཨ། ད་གང་ལྟར་ཡང་ཨམ་ཅོག་གི་ལས་ཀ་འདི་ག་རེ་རེད་ལབ་ན། ང་ཚོ་སྒྲ་ཐོས་རེད་བ། ད་ང་ཚོ་སྒྲ་སྙན་པའི་སྒྲ་ཡང་ཐོས་ཀྱི་རེད། ད་སྙན་པའི་སྒྲ་དཔེར་ན་ཆ་བཞག་པ་ཡིན་ན་རེད་བ། རོལ་ཆ་འདྲ་མི་འདྲ་བཏང་བ་དང་། ད་ག་ནང་བཞིན་གྱི་སོ་སོའི་ཕ་མ་སྤུན་ཀྱག་དང་སོ་སོ་དགའ་བོ་ཉེ་བོ་དེ་འདྲས་ཀྱི་སྒྲ་ཐོས་ཡ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་གསུང་ཐོས་ཡ་རེད། འོ་ད་འདི་ཚོ་ང་ཚོ་སྙན་པའི་སྒྲ་འདྲ་པོ་ཞིག་རེད་འདུག་ཨ། ད་ཡང་མི་སྙན་པའི་སྒྲ་དེ་འདྲས་ཨ་ནི་མོ་ཊའི་དུང་སྒྲ་རེད། ད་ག་ནང་བཞིན་གྱི་ཅིག་གི་ཅིག་སྐད་ཆེན་པོ་ཞེ་པོ་དེ་འདྲས་བཏང་ཡ་དང་། ད་ག་ནང་བཞིན་ཅིག་ངུ་སྐད་པ་བཟོ་འདྲ་པོ་དང་། མི་ངུ་བ་ཙམ་མ་ཡིན་པར་ཁྱི་ངུ་བ་དང་། ཨ་ནི་ཡང་སྲོག་ཆགས་གཞན་པ་དེ་འདྲས་ངུ་བསྡད་པ་དེ་ཚོ་ཡིན་པ་ན། ཨ་ནི་ཡང་ང་ཚོ་སྒྲ་ཐོས་པ་ཙམ་གྱིས་སེམས་ནང་ལ་ཡང་ཅིག་སྐྱིད་པོ་མེད་པ་འདྲ་བྱེད་ཀྱི་འདུག་ཨ། འོ་ཙི། ད་བྱས་ན། ཨ་ནི་ང་ཚོ་དེ་ལ་ཡ་སྒྲ་ཁག་ཅིག་ཨ་ནི་ལྷན་རྒྱས་ཚོ་ལ་ཡ་ཨ་ནི་སྤྱན་འབུལ་ཞུ་ཡས་ཡིན། འདི་གས་འདི་སྲོག་ཆགས་ག་རེ་ག་རེ་གི་སྒྲ་རེད་ཤག་ཐོག་མར་ཁྱེད་རང་ཚོས་ངོས་འཛིན་གནང་། འདིའི་ཆེད་ལ་ཡང་ང་ཚོ་སྲོག་ཆགས་འདི་དང་མཉམ་དུ་ལ་ཡ་སྟོན་གྱི་ཡིན་ད། ད་དང་པོ་ཁྱེད་རང་ཚོས་ཚོད་དཔག་ཐུབ་པ་གནང་ཤག་ཕལ་ཆེར་ཕལ་ཆེར་སྤུ་གུ་ཚོས་ཚོད་དཔག་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཞིག་དུས་རྒྱུན་ནས་ཁྱེད་རང་ཚོ་བརྙན་འཕྲིན་དང་འདི་རིགས་ནང་ལ་ཡ་གཟུགས་མཐོང་རླུང་འཕྲིན་ནང་ལ་ཡ་མཐོང་བསྡད་མཁན་གྱི་སྲོག་ཆགས་འདི་འདྲ་རེད་དེ་རེད་བ། ཡ་ཡ་ད་གཅིག་གསན་ཞིག་དང་དང་པོ། ཨོ་བྱས་ན་ད་ལྟ་ད་སྲོག་ཆགས་མང་ཆེ་བ་གི་ཨ་ནི་སྒྲ་ཡང་ན་སྐད་དེ་ཁྱེད་རང་ཚོས་ངོས་འཛིན་ཐུབ་ཀྱི་འདུག་ཨ། ཨོ་ཡ། ད་ཡང་འདི་འདྲ་བོ་འདྲ་བོ་བྱེད་སྒོ་འདི་འདྲ་ཡང་ཁྱེད་རང་ཚོ་སློབ་གྲྭ་ནང་ལ་རེད་ནས་རེད། འཛིན་གྲྭ་ནང་ལ་སྤེལ་བ་ཡིན་ནའི་འགྲིག་གི་ཡོད་རེད། དཔེར་ན་ག་འདྲ་འདྲ་བོ་བྱས་ཡོད་རེད་ལབ་པ་ཡིན་ན། ད་སློབ་གྲྭ་ག་བ་ཡིན་པའི་ནས་རེད་བ། ཨ་ནི་ཅིག་རོལ་ཆ་གི་རིགས་འདི་འདྲ་མང་པོ་ཡོད་རེད་བ། རྔ་ཡོད་རེད། སྒྲ་སྙན་ཡོད་རེད། གླིང་བུ་ཡོད་རེད། པི་ཝང་ཡོད་རེད། དབྱངས་ཅན་ཡོད་རེད། ད་ཕལ་ཆེར་ཕལ་ཆེར་སློབ་གྲྭ་མང་ཆེ་ལ་ཡ་འདི་འདྲ་ཡོད་རེད་བ། བྱས་ཙང་ཁྱེད་རང་ཚོ་བྱེད་སྒོ་དེ་ག་འདྲ་བྱེད་དགོས་ལབ་ན། ཨ་ནི་འཛིན་གྲྭའི་ནང་ལ་ཡ་ཨ་ནི་རོལ་ཆའི་གྱལ་ལ་བཙལ་ནས་རོལ་ཆ་འདི་འདྲ་ཁ་ཤས་ཤིག་གཡར། ཡང་རོལ་ཆ་ཁ་ཤས་ཁ་ཤས་ཡང་སོ་སོའི་གསར་གཏོད་བྱས་བཟོས་བྱས་ནའི་འགྲིག་རེད་བ། འདུག་སེ། ཨ་ནི་འདིའི་ཆེད་ལ་ཡ་སློབ་ཕྲུག་གཅིག་མིག་བཀབ། ཨ་ནི་ཁོ་རང་ཁ་ཕར་ལོག་བཅུག་འདུག་སེ། ཁ་ཕར་ལོག་ནས་རེད། མར་ལོག་ནས་ཁྱད་པར་གང་ཡང་མི་འདུག་ཨ་ནི་འདིའི་ཆེད་ལ་ཡ་རོལ་ཆ་རེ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 ་དཀྲོག་བྱས། རོལ་ཆ་འདི་སྒྲ་གོ་བ་དང་འདི་རོལ་ཆ་འདི་ག་རེ་རེད་ཟེར་བྱས་ནས་ཨ་ནི་ངོས་འཛིན་ཐུབ་ཐབས་བྱེད་ཡ། ཡང་སོང་། ད་རོལ་ཆ་དཀྲོག་མཁན་གྱིས་རོལ་ཆ་གོ་རིམ་ག་འདྲས་དཀྲོག་པ་ཡིན་ནའི་འགྲིག་གི་རེད་བ། འོ་འདུག་སེ། འོ་དེ་འདྲས་གནང་བ་ཡིན་ནའི་འགྲིག་གི་ཡོད་རེད་ད། ཡང་འདི་མ་ཡིན་པ་བྱས་ཡང་ཅ་ལག་རེ་རེ་བརྡུངས་བྱས་རེད་བ། ཅ་ལག་འདི་བརྡུངས་པའི་འདི་ཅ་ལག་འདི་ག་རེ་རེད་ཤག་བརྡུངས་པའི་སྒྲ་འདི་ལ་བལྟས་ནས་ཅ་ལག་ག་རེ་རེད་ཤག་ཟེར་བྱས་ནས་ཡང་འདི་འདྲའི་བྱེད་སྒོ་འདི་འདྲ་སྤེལ་བ་ཡིན་ནའི་འགྲིག་གི་ཡོད་རེད། ད་མདོར་བསྡུས་ན་གང་ལྟར་བྱེད་སྒོ་འདི་ཚོ་ཐོག་ནས་རེད་བ། ག་རེ་བསྟན་གྱི་ཡོད་རེད་ལབ་ན། ང་ཚོའི་ཨམ་ཅོག་འདི་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་ཨམ་ཅོག་འདི་ང་རང་ཚོ་མི་ཚེ་ནང་ལ་ཡ་ད་མེད་དུ་མི་རུང་བ་ཡིན་པ་ཞིག་འདི་སྟོན་གྱི་ཡོད་རེད། ད་གལ་ཆེན་པོ་ཡིན་ན་འདི་ལ་ཡ་བདག་གཅེས་བྱས་ཏེ་གལ་ཆེན་པོ་རེད་བ། ད་ཨམ་ཅོག་བདག་གཅེས་བྱས་ལ་ཡ་ཁྱེད་རང་ཚོ་བྱས་པ་ཡིན་ན་ག་རེ་ག་རེ་ཡོད་རེད། ད་ཁ་ཤས་ཤིག་ངས་ཁྱེད་རང་ཚོ་ལ་ཡ་དྲན་གསོ་ཞུ་གི་ཡིན་ད། ད་ཨམ་ཅོག་བདག་གཅེས་བྱས་ལ་ཡ་གནད་འགག་གལ་ཆེན་པོ་ཁ་ཤས་ཤིག་འདུག་ཨ་ནི་གལ་ཆེན་པོ་གཅིག་ག་རེ་ཟེར་ལབ་ན། ད་མགོ་འཁྲུད་པའི་སྐབས་ལ་རེད། གཟུགས་པོ་འཁྲུད་པའི་སྐབས་ལ་རེད། ད་ནང་བཞིན་ཆུ་རྒྱས་པའི་སྐབས་ལ་ཡ་ཨ་ནི་ཨམ་ཅོག་ནང་ལ་ཡ་ཆུ་མང་པོ་འཛུལ་བ་ཡིན་ན། ཡང་ཨམ་ཅོག་ལ་ཡ་གཉན་ཁ་རྒྱག་ཡ་དང་འདི་འདྲ་ཡོང་སྲིད་ཀྱི་རེད་བ། དེ་གཅིག་བྱས། ཨ་ནི་ཨམ་ཅོག་གཙང་མ་བཟོ་ཡ་ལ་ཡ་ཨ་ནི་གཟབ་གཟབ་བྱེད་དགོས་ཡ་ཁ་ཤས་ཤིག་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ཡང་གཅིག་གི་ཞ་སྨྱུག་གི་བྲུ་ཡ་བཟོ་འདྲ་བོ་དང་། ཨམ་ཅོག་ལ་ཟབ་ར་ལངས་པ་ན་ཞ་སྨྱུག་གི་བྲུ་ཡ་བཟོ་འདྲ་བོ་དང་། གཟེར་ཁ་གི་བྲུ་ཡ་བཟོ་འདྲ་བོ་དང་། དེ་འདྲ་བྱས་པ་ཡིན་ན་ཨ་ནི་ཉེན་ཁ་ཚ་པོ་ཞེ་དྲག་ཡོད་རེད། ཨམ་ཅོག་ནང་ལ་ཡ་ཁྱེད་རང་ཚོ་ཧ་གོ་གི་པགས་པ་སྲབ་སྲབ་བྱས་ཡོད་རེད། འདི་མེད་པ་ཡིན་ན། རེད་བ། རྔ་ཡི་གི་པགས་པ་བཟོ་འདྲ་བོ་སྲབ་སྲབ་བྱས་ཡོད་རེད་བ། འདི་མེད་པ་ཡིན་ན་ཨ་ནི་ང་ཚོ་སྒྲ་ཐོས་ཡ་དེ་ཡོང་མ་རེད་བ། ད་ཨམ་ཅོག་གཙང་མ་ག་འདྲས་བཟོས་པ་ཟེར་ལབ་ན། ཨ་ནི་ཨམ་ཅོག་གཙང་མ་བཟོ་ཡས་ཀྱི་ཡོ་བྱད་དེ་འདྲ་འདུག་ཨ། འདི་འདྲའི་རྩེ་ལ་ཡ་ཨ་ནི་སྲིང་བལ་ཡོད་རེད་བ། སྲིང་བལ་འདི་གི་ཨ་ནི་ད་རློན་པ་རུ་ཏིས་བཟོས་བྱས་ནས་ཨ་ནི་འཇམ་པོ་བྱས་བྱས་ནས་ག་ལེ་ག་ལེ་བྱས་བྱས་ནས་ཨ་ནི་ཨམ་ཅོག་གཙང་མ་བཟོ་ཡས་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་སྐད་ཆེན་པོ་ཞེ་པོ་ཡོད། དཔེར་ན་ཆ་བཞག་ན་གནམ་གྲུ་ནང་ལ་འགྲོ་གི་ཡོད་ནའི་རེད། ཡང་བཟོ་གྲྭ་དེ་འདྲས་དང་ཡང་དེ་འདྲས་ནང་ལ་ཡ་སྐད་ཆེན་པོ་ཞེ་པོ་དེ་འདྲས་ཡོད་པས་ན། ཨ་ནི་བྱུང་ན་ཨམ་ཅོག་ལ་ཡ་ཏིས་ཅིག་བཀག་ཡ་སྲིང་བལ་དེ་འདྲས་བེད་སྤྱོད་བྱས་པ་ཡིན་ན་ཡག་པོ་ཡོད་རེད། དེ་མ་གཏོགས་གཞན་ཡང་སྒྲ་ཆེན་པོ་དེ་འདྲས་ཡང་སྐད་རྒྱབ་ཡིན་ན་རེད་བ། ཨ་ནི་ཡང་ཡིན་གཅིག་མིན་གཅིག་རེད་བ། ཨམ་ཅོག་བཀག་སོ་སོ་ཨམ་ཅོག་ད་ལག་པ་གཉིས་འདུག་ཨམ་ཅོག་གཉིས་འདུག་རེད་བ། ཨ་ནི་དེ་ཁོ་འདུག་སེ་བཀག་བྱས་ནས་སྐྱོན་ཟེར་མཁན་མི་འདུག་ཨ། འོ་དེ་འདྲ་བྱས་བྱས་ནས་གང་ལྟར་ཨམ་ཅོག་འདི་འཕྲོ་བརླག་མ་འགྲོ་བའི་བྱས་ཏེ་གལ་ཆེན་པོ་དཔེ་རེད། ད་ཡང་ཨམ་ཅོག་ཏག་ཏག་མ་གོ་བ་དང་འདི་འདྲའི་སྐྱོན་འདི་འདྲ་ཡོད་པ་ཡིན་ན་རེད་བ། ཨ་ནི་ཡང་ཨེམ་ཆི་ལ་སྟོན། འདི་སྡུག་རུས་རྒྱག་བྱས་ནས་མ་བསྡད་པ་བྱས། ཨེམ་ཆི་ལ་ང་སྐད་ཆ་ཡག་པོ་གོ་གི་མི་འདུག་ཨ་ནི་རྒན་ལགས་སློབ་ཁྲིད་བྱེད་པའི་སྐབས་ལ་ང་ཏག་ཏག་ཅིག་གོ་གི་མི་འདུག་ཨ་ནི་དུས་རྒྱུན་ནས་ཕར་ཚུར་སྐད་ཆ་བཤད་པའི་སྐབས་ལ་ང་ཡག་པོ་གོ་གི་མི་འདུག་ཨ་ནི་ཡང་ང་ཨམ་ཅོག་ལ་ཡ་སྐྱོན་ག་རེ་འདུག་ལབ་ཡིན་ན། ཨ་ནི་ཨེམ་ཆི་རྩ་ལ་ཡ་ཕྱིན་པ་ཡིན་ན། ཡང་ན་ཚ་འདྲ་བོ་དེ་འདྲ་ཡོད་སྲིད་པ་རེད། ག་རེ་ཡིན་ནའི་ཡང་ཁོ་ལ་ཡ་སྨན་བཅོས་བཅོས་ཐབས་འདྲ་བོ་ཅིག་ཡོད་སྲིད་པ་རེད་བ། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞག་རོགས་གནང་། ང་ཚོའི་ཚོར་བའི་དབང་པོ་གཉིས་སྐོར་ལ་ཡ་ཞུས་ཟིན་པ་བྱས། མིག་དང་རྣ་མཆོག་གཉིས་བྱས། འདི་བྱས་ལ་ཡ་ད་ང་ཚོ་ཞུ་ཡས་འདི་སྣ་ཡང་ན་སྣ་བུག་ཟེར་ལེ་རེད་བ། ད་སྣ་ཡི་གི་ལས་ཀ་གལ་ཆེ་ཤོས་གཅིག་ཡང་ང་ཚོ་དབུགས་གཏོང་ལེན་བྱེད་ས་དེ། དབུགས་དེ་བྱུང་པ་ཡིན་ན་ཁ་ནས་མ་ཡིན་པ་བྱས་སྣ་བུག་ནས་བཏང་པ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་ནས་ཁྱེད་རང་ཚོ་གོ་མྱོང་ཡོད་ཀྱི་རེད། རྒྱུ་མཚན་ག་རེ་ཟེར་ལབ་ན། ཨ་ནི་སྣ་བུག་བརྒྱུད་བྱས་ནས་དབུགས་བཏང་པ་ཡིན་ན་དབུགས་གཙང་བ་དང་དབུགས་དྲོ་པོ་ཆགས་ཡ་དང་དེ་འདྲ་ལ་ཡ་བེད་སྤྱོད་བྱེད་ཅིང་། ད་སྣ་བུག་གི་ལས་ཀ་གཙོ་བོ་གཙོ་བོ་རིགས་ག་རེ་རེད་ཟེར་ལབ་ཡིན་ན། ང་ཚོ་དྲི་མ་སྣོམ་ཡ་དེ་རེད་བ། ད་དྲི་མ་སྣོམ་ཡ། ད་སྣ་བུག་འཕྲོ་བརླག་འགྲོ་བ་དང་། སྣ་བུག་གི་ལས་ཀ་བྱེད་ཀྱི་མེད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་ག་འདྲ་འདྲ་བོ་ཅིག་ཡོང་ས་རེད། རེད་བ། མཚམས་མཚམས་ལ་ཡ་ང་ཚོ་ཆམ་པ་འདྲ་བོ་བརྒྱབ་དེ་འདྲ་བྱེད་པའི་སྐབས་ལ་ཡ་སྣ་བུག་སྣ་ཡི་གི་ཚོར་བའི་དབང་པོ་དེ་གི་ལས་ཀ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་ཅིག་གི་དྲི་མ་ཚོར་ཡ་མེད་པ་འདྲ་བོ་ཅིག་ལྕགས་སྲིན་པོ་ཆགས་ཀྱི་འདུག་བ། བྱས་ཙང་ང་ཚོའི་སྣ་ཡི་གི་དྲི་མ་ཡག་ག་ཡ་ཧ་གོ། དྲི་མ་བཙོག་པོ་ཡང་མྱོང་ཐུབ་ཀྱི་ཡོད་རེད། ད་ནང་བཞིན་དྲི་མ་ཞིམ་པོ་ཡང་མྱོང་ཐུབ་ཀྱི་ཡོད་རེད། མ་དྲི་མ་ཞིམ་པ་ལ་ཡ། མེ་ཏོག་དེ་དྲི་མ་ཞིམ་པ་ལ་ཡ། ཨ་ནི་ཁྱེད་རང་གིས་བྱུགས་བཞག་པའི་གི་གཟུགས་པོ་ལ་ཡ་བྱུགས་བཞག་པའི་གི་དྲི་ཞིམ་དེ་དྲི་མ་ཞིམ་པ་ལ་ཟེར་འདྲ་བོ་དེ་འདྲ་ཡོང་ང་། འོ་འདི་བྱས། ད་སྣ་ཁུག་དེ་འདི་འདྲའི་གལ་ཆེན་པོ་ཡིན་པ་ཡིན་ན། ད་ཡང་ང་ཚོ་བདག་གཅེས་བྱས་དེ་གལ་ཆེན་པོ་རེད་བ། བྱས་ཙང་ད་བདག་གཅེས་བྱེད་ཡ་གལ་ཆེ་ཁ་ཤས་ཅིག་ཡང་ངས་ཁྱེད་རང་ཚོ་ལ་དྲན་གསོ་ཞུས་པ་ཡིན་ན། དང་པོ་དེ་ལ་ཡ་སྣ་ཁུག་གཙང་མ་བྱས་ཉར་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་སྣ་ཁུག་ཕྱི་ལ་ཐོན་ཡོང་ཡ་བཟོ་འདྲ་བོ་དང་ཨ་ནི་ཡང་ཅིག་སྣ་རྫོབ་པོ་ཉར་ཡ་འདྲ་བོ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཡང་ཏག་ཏག་འགྲིག་ཡོད་མ་རེད། གཅིག་བྱས། ད་གཉིས་པ་དེ་ལ་ཡ། སྣའི་ནང་ལོགས་ལ་ཡ་སྣ་ཁུག་ནང་ལོགས་ལ་ཡ་རྨ་འདྲ་བོ་དེ་འདྲ་ཐོན་པ་ཡིན་ནའི་རེད་བ། ཨ་ནི་སྨན་ཏག་ཏག་བྱུག་ཡ་དང་། ཨ་ནི་གཅིག་གཙང་མ་བྱས་ནས་ཉར་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་བྱས། ད་གཉིས་པ་དེ་ལ་ཡ་ཡང་སྣ་ཁུག་ལ་ཡ་ཟབ་ར་ལ་འདི་འདྲ་བྱས་པ་ཡིན་ན་གཅིག་མཛུབ་གུ་བཙུགས་ཡ་བཟོ་འདྲ་བོ་དང་ཨ་ནི་ཡང་ད་ནང་བཞིན་གྱི་དཔེ་ཞ་སྨྱུག་བཟོ་འདྲ་བོ་དང་འདི་འདྲ་སྣ་ཁུག་ནང་ལ་ཡ་བཙུགས་པ་ཡིན་ནའི་རེད་བ། ཨ་ནི་དོན་མེད་ཀྱི་རྨ་འདི་འདྲ་བཟོས་སྲིད་ཀྱི་རེད་བ། གཅིག་བྱས། གཉིས་པ་དེ་ལ་ཡ་འདུག་བལྟས་པ་ཡིན་ནའི་སྣ་ཁུག་བྲུས་བསྡད་པ་ཡིན་ན་མདོག་ཉེས་པོ་འདྲ་བོ་ཞིག་འདུག་བ། དེའི་རྩ་བ་ཉིད་ནས་གནང་ཡོད་མ་རེད་བྱས། ད་འདི་བྱས་ལ་ཡ། ད་སྤྱིར་བཏང་སྣ་ཡི་ལས་ཀ་འདི་ད་དྲི་མ་ད་མྱང་ཡ་རེད་དེ་རེད་བ། དྲི་མ་སྣོམ་ཡ་རེད་བ། ད་ཡིན་ནའི་ཡང་མཚམས་མཚམས་ལ་ཡང་ང་ཚོ་མེ་ཏོག་ཡིན་ནའི་རེད། ཨ་ནི་ཡང་རྫས་ཀྱི་རིགས་ག་རེ་ཡིན་ནའི་རེད་བ། ཐད་ཀར་སྣོམ་ཡ་བྱེད་བ། འོ་འདི་ཡང་དཔེ་ཉེན་ཁ་ཚ་བོ་རེད། དེ་ནི་རྩ་བ་ཉིད་ནས་གནང་ཡ་ཡོད་མ་རེད། ཐག་རིང་བྱས། ཨ་ནི་སྤྱིར་བཏང་དྲི་མ་སྣོམ་པའི་ཁ་ལ་ཡ་འདུག་ཟེར་བཞིན། དེ་འདྲས་སྣོམ་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན་འདི་མེ་ཏོག་ཡིན་པ་ཡིན་ན། ཁོ་འཁྲིས་ལ་ཡ་འཁྱེར་བྱས་དེ་འདྲས་བྱས་པ་ཡིན་ན། དྲི་མ་དེ་གཡབ་བྱུང་ན་འགྲིག་གི་ཡོད་རེད་བ། དེའི་གཅིག་བྱས། དེ་ཡ་གཟབ་གཟབ་བྱེད་ཡ་གལ་ཆེན་པོ་དཔེ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཁོར་ཡུག་གཙང་མ་མེད་ས་དེ་འདྲ་ལ་ཡ་དཔེར་ན་ཐལ་བ་དཀྱིལ་བཟོ་འདྲ་བོ་དང་ཡང་ན་མི་ཚོགས་མང་པོ་ཚོགས་བསྡད་ས་དང་རྩེད་ཐང་དཀྱིལ་ལ་ཡ་ཐལ་བ་མང་པོ་ཡོད་ས་དང་དེ་འདྲ་ལ་འགྲོ་བའི་སྐབས་ལ་ཨ་ནི་སྣ་བུག་ལ་ཡ་ཐལ་བ་དང་ཨ་ནི་ནད་འབུ་གི་རིགས་དེ་འདྲ་མང་པོ་འཛུལ་བ་ཡིན་ན་ད་ཡང་ཆམ་པ་བརྒྱབ་སྲིད་པ་རེད། ན་ཚ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། འདི་འདྲའི་སྐབས་ལ་ཡ་ཨ་ནི་ངེས་པར་དུ་ཁ་རས་བཏུམས་བྱས་ནས་འགྲོ་ཡ་དང་ད་ཁ་རས་མེད་པ་ཡིན་ན་ཡང་རས་བཟོ་འདྲ་བོ་དང་། དཔེར་ན་ཁ་དཀྲིས་བཟོ་འདྲ་བོ་ག་རེ་དཀྲིས་པ་ཡིན་ནའི་འགྲིག་གི་ཡོད་རེད་བ། འོ་དེ་ཚོ་བཏུམས་བྱས་ད་ད་ལྟ་གོང་དུ་ཞུས་པའི་ཨ་ནི་སྣ་བུག་ལ་ཡ་བདག་པོ་རྒྱག་ཡ་གི་ཐབས་ལམ་ཁ་ཤས་ཤིག་འདུག་བ། འོ་དེ་གས་དེ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡ་ད་ང་ཚོ་ལྕེའི་སྐོར་ལ་ཡ་བྱ་ཡིན་ད། ཨ་མུལ་ལ་སི་དེ་ཞིམ་པ་ལ། མངར་མོ་རེད་ཤག་གྲང་མོ་རེད་ཤག་ལ་སི་ཟེར་ན་ག་རེ་ཟེར་གོ་རེད། བོད་སྐད་ནང་ལ་སི་ལ་ག་རེ་ཟེར་གི་རེད་ལབ་ན། ལ་སི་ཟེར་ཡ་དེ་རྒྱ་གར་སྐད་རེད་བ། ད་ར་ལབ་རེད་བ། ཞོ་དཀྲོགས་སོང་ན་ད་ར་ཆགས་ཀྱི་རེད་བ། བྱས་ན་ང་ཚོ་ད་ཚོར་བའི་དབང་པོ་ག་རེ་སྐོར་ལ་ཡ་གྲོས་བསྡུར་ཞུ་ཡས་ལབ་ན་ལྕེ། བྲོ་བ་མྱང་ཡ་འདི། ཡང་ན་ཁ་ལག་གི་རོ་ཚོར་ཡ་འདི། ཨ་ནི་ལྕེ་རེད་དེ་རེད་བ། ད་ཁ་ལག་ཞིམ་པོ་ཡོད་མེད། ད་ག་ནང་བཞིན་ང་རང་ཚོ་ཟ་ཡ་གི་ཡིན་ནའི་རེད། བཏུང་ཡ་ཡིན་ནའི་རེད། འདི་མངར་མོ་ཡིན་མེད། ཁག་ཏིག་ཡིན་མེད། སྐྱུར་མོ་ཡིན་མེད། ཚ་ཁུ་ཡིན་མེད། ད་ག་རེ་ཡིན་མེད་ལྟ་ཡ་འདི། ད་ལྕེ་ལེ་དང་ཨ་ནི་ད་ག་ནང་བཞིན་ཁའི་ནང་ལ་ཡོད་པའི་གི་ཆ་ཤས་དེ་ཚོ་གིས་ཚོར་ཐུབ་ཀྱི་རེད་བ། ད་ཁྱེད་རང་ཚོ་དེ་དཔེ་རིས་འདི་ལ་ཡ་གཅིག་གཟིགས་དང་། མིག་གི་དཔེ་རིས་འདི་ལ་ཡ་གཅིག་གཟིགས་དང་། ད་ཚན་རིག་པ་ཚོ་ག་རེ་ཟེར་གྱི་ཡོད་རེད་ལབ་ན། ལྕེ་ལེ་གི་ཆ་ཤས་ནང་ལ་ཡ་རྩེ་འདི། ཨ་ནི་མངར་མོའི་རོ་ལ་ཡ་ཏོག་ཙམ་གྱི་ཤུགས་ཆེ་བ་བྱས། ད་ག་ནང་བཞིན་གྱི་ལྕེ་ལེ་གི་རྒྱབ་རྒྱབ་འདི། ཨ་ནི་ཡང་ཁག་ཏིག་ལ་ཡ། རོ་ཁག་ཏིག་ཁ་བ་ཟེར་ཆོག་རེད་བ། དེ་ལ་ཡ་ཤུགས་ཆེ་བ་བྱས། ཁག་ཏིག་ཟེར་ན་ཁྱེད་རང་ཚོ་མཁྱེན་གྱི་རེད་བ། བོད་སྨན་ཁག་ཏིག་ཚྭའི་ཁག་ཏིག་ཤེས་ཀྱི་རེད་བ། ད་ད་ག་ནང་བཞིན་ཟུར་དེ་ཚོ་རེད་བ། ཨ་ནི་ཡང་ཅིག་ལྕེ་ལེ་གི་ཟུར་དེ་ཚོ་ཏོག་ཙམ་ཅིག་གི་སྐྱུར་མོ་རིགས་ལ་ཡ་ཤུགས་ཆེ་ཡོད་རེད་ཟེར་བྱས་ནས་དེ་འདྲའི་བཤད་སྲོལ་ཡོད་རེད། ད་ཡིན་ན་ཡང་ཉེ་བའི་ཆར་ལ་ཡང་ཚན་རིག་པ་ཁ་ཤས་ཀྱིས་འདི་ཏག་ཏག་བསྡད་མི་འདུག་འདི་བཤད་པ་འདི་ནོར་ཤག་དེ་འདྲ་མི་འདུག་ཨ་ནི་ལྕེ་ལེ་ཆ་ཚང་ལ་ཡ་སྙོམས་པ་རེད་ཤག་དེ་འདྲའི་བཤད་སྲོལ་ཡང་འདུག་ཨ་ནི་ག་འདྲ་ཡོད་མེད་དེ་ཡང་ཁྱེད་རང་ཚོ་སོ་སོ་བརྟག་དཔྱད་བྱས་པ་ཡིན་ནའི་འགྲིག་རེད་བ། ཡིན་ནའི་བརྟག་དཔྱད་ག་རེ་བྱས་པ་ཡིན་ནའི་ཡང་ཅིག་ཁ་ལག་ཟ་ཡ་གི་རིགས་མ་གཏོགས་ཡང་རྫས་འདྲ་མི་འདྲ་དེ་འདྲའི་ལྕེ་ལེ་སྒང་ལ་བཞག་པ་ཡིན་ན། ཨ་ནི་ཉེན་ཁ་ཚ་པོ་ཡོད་རེད་བ། འདི་གཅིག་བྱས། ཨ་ནི་འདི་བྱས་ལ། ད་ལྟ་ངས་གོང་དུ་ག་རེ་བཤད་པ་དེ་ཁྱེད་རང་ཚོ་གོ་མ་སོང་ང་། ད་ག་རེ་བྱས་ནས་གོ་ཡོད་མ་རེད་ལབ་ན། དེའི་སྐབས་སུ་ཨ་ནི་ངས་ལྕེ་ལེ་བེད་སྤྱོད་བྱས་ཡོད་མ་རེད། ལྕེ་བེད་སྤྱོད་བྱས་ཡོད་མ་རེད། བྱས་ཙང་སྐད་ཆ་བཤད་པའི་སྐབས་ལ་ཡ་ད་ལྕེ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། གང་ཡིན་ཟེར་ན་སྒྲ་འདི་ལྟར་རེད་བ། ཨ་ནི་མིད་པ་ནས་མགྲིན་པ་ནས་ཡོང་གི་རེད་དེ། སྒྲ་སྒམ་ནས་ཡོང་གི་ཡོད་རེད་དེ། ཡིན་ནའི་སྒྲ་དེ་བཟོ་ལྟ་བཟོ་མཁན་རེད་བ། ཐོག་མར་ང་ཚོ་གྲོ་ཞིབ་བརྫིས་བྱས། དེའི་སྐབས་ལ་ཡ་དམིགས་བསལ་གྱི་དབྱིབས་དེ་འདྲ་མེད་པ། ད་རྗེས་ལ་ཡ་གོ་གོ་བག་ལེབ་བཟོ་གི་ཡིན་པས། ཨ་ནི་ད་ག་རེ་བཟོ་གི་ཡིན་མེད་དེ་གའི་ཚང་མ་ ཀྲིང་མོག་བཟོ་གི་ཡིན་པས། དེ་གའི་ཚང་མ་རེད་བ། བྱས་ལ་བཟོ་ལྟ་སྟོན་ནས་ཧ་གོ་འདུག་བ། དེ་ནང་བཞིན་གྱི་ང་རང་ཚོའི་སྐད་ཆ་གི་བཟོ་ལྟ་སྟོན་མཁན་བཟོ་འདྲ་བོ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་ལྕེ་དེ་འདུག་བ། ཨ་ནི་ལྕེ་དེ་ལ་ཡ་དཔེར་ན་ཆ་བཞག་ན་རེད་བ། ལུས་རྩལ་ཡག་པོ་རག་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་དེ་ནི་དཔེར་ན་ཆ་བཞག་ན་ཨོཾ་ཨ་ར་པ་ཙ་ན་དྷཱིཿ་དེ་འདྲའི་ཉི་མ་རྟག་པར་རེ་ཞིག་རེད་བ། དེ་ཏིས་སྐྱོར་བ་ཡིན་ན། ཨ་ནི་ལྕེ་ལེ་ལ་ཡ། ང་རང་ཚོ་ལྕེ་ལེ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ལུས་རྩལ་མ་སོང་ན་ཡག་པོ་ཞེ་པོ་ཅིག་འདར་འགུལ་བྱས་ལ་ཡག་པོ་ཞེ་པོ་བྱུང་གི་འདུག་ཨ། ཁ་བདེ་རུ་འགྲོ་ཡ་དང་དེ་འདྲ་ཡོང་གི་འདུག་ཨ། ད་མི་དེ་དཔེ་ཁ་བདེ་བོ་རེད་ཤག་ཟེར་ན་དོན་དག་རྡོག་རྡོག་ག་རེ་ཟེར་དགོས་ལབ་ན་རེད་བ། ཁོས་དྲན་རྒྱུ་འབེལ་པོ་ཡོད་པའི་སྒང་ལ་མཉམ་དུ་ལ་ཡ་ཨ་ནི་ལྕེ་ལེ་དེ་ད་ག་འདྲས་འདར་དགོས་ཀྱི་ཡོད་ནའི་དེ་འདར་ཐུབ་ཀྱི་ཡོད་རེད་བ། ཡང་མི་ཁ་ཤས་དྲན་རྒྱུ་འབེལ་པོ་ཡོད་པ་གང་ཞིག་ལ་ཡ་ཡང་ལྕེ་ལེ་གི་ལས་ཀ་མ་བྱས་བྱས་ན་ཨ་ནི་སྐད་ཆ་བཤད་མ་ཐུབ་པ་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་ཚོའི་ལྕེ་ཡང་ན་ལྕེ་ལེ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྕེ་བདག་གཅེས་བྱེད་ཡ་དེ་དབང་པོ་གཞན་པ་དང་བལྟས་པ་ཡིན་ན་རེད་བ། ཁོ་ལས་སླ་པོ་རེད་ཤག་ཁོ་ལྕེ་ཁའི་ནང་ལ་ཡ་ཉར་བྱས་བསྡད་ཀྱི་ཡོད་རེད། ཨ་ནི་ཞེ་པོ་ཞེ་པོ་བདག་པོ་རྒྱག་དགོས་དེ་འདྲ་གལ་མི་འདུག་བ། ཁོ་ནང་ལ་ཡ་ཡོད་རེད་བ། མིག་དང་ཨམ་ཅོག་དང་དེ་ཚོ་ནང་བཞིན་ཞེ་པོ་ཞེ་པོ་བདག་པོ་རྒྱག་དགོས་ཡ་གལ་མི་འདུག་བ། ད་ཡིན་ནའི་ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་དགོས་ཡ་གཅིག་ལ་ཡ། ལྕེ་ལེ་བདག་གཅེས་བྱེད་ཡ་གཅིག་ག་རེ་ལབ་ན། ད་ལྕེ་དང་སོ་དང་ཁ་དེ་ག་དེ་གཙང་མ་ཉར་ཡ། རྨ་དེ་འདྲ་ཐོན་སྲིད་པ་རེད། ག་རེ་ཡིན་ནའི་ཡོང་སྲིད་པ་རེད་པ། གཙང་མ་བྱས་ཁ་ལག་ཟས་ཚར་བའི་རྗེས་ལ་ཡ་ཆུ་བཤལ་རྒྱག་ཡ་རེད། ད་ནང་བཞིན་དགོང་དག་དང་ཞོགས་ཀས་དང་དེ་ཚོ་སོ་ཁྲུས་རྒྱག་ཡ་རེད། དེ་ཚོ་དཔེ་གལ་ཆེན་པོ་རེད་འདུག་བ། གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ། ཇ་དང་ཆུ་དང་ཁ་ལག་གི་རིགས་དེ་ཚོ་རེད་པ། ཚ་བོ་ཚ་བོ་དང་གྲང་མོ་གྲང་མོ་དེ་འདྲ་ཡང་ཟས་པའམ་ད་ཡང་བཏུང་བ་དེ་འདྲ་བྱས་པ་ཡིན་ན་ཡང་ལྕེ་ལེ་ཚིག་པ་དང་། ཨ་ནི་དཔེར་ན་མདང་དགོང་ཇ་ཡི་གི་ལྕེ་ལེ་ཚིག་ཡང་ཐུག་པ་གི་ལྕེ་ལེ་ཚིག་ལབ་ཡ་དེ་འདྲ་ཡོང་ང་ང་ཚོ། དེ་འདྲ་ཡིན་ཙང་འོ་དེ་ཚོ་ལ་ཡ་གཟབ་གཟབ་བྱེད་ཡ་དང་། ཨ་ནི་ལྷན་རྒྱས་ཚོ་ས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 ོ་ལྕེ་ལེ་བདེ་པོ་དགོས་ཡོད་ན་རེད་པ། ལྕེ་ལེ་ལས་ཀ་ཡག་པོ་བྱེད་དགོས་ཡོད་ན། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་སྔགས་ཡང་ན་གཟུངས་སྔགས་ཨ་ནི་ཨ་ར་པ་ཙ་ཏིས་ཅིག་མང་སུ་སྐྱོར་བ་ཡིན་ན། ཨ་ནི་ཕལ་ཆེར་ལྕེ་ལེ་བདེ་པོ་ཆགས་ཀྱི་རེད་བསམ་བསམ་འདྲ་པོ་ཞིག་འདུག་འོ་ཡ་དེ་བྱས། འོ་ན་ལུས་པགས་པའི་སྐོར་ལ་ཡ་ཨ་ནི་འགྲེལ་བརྗོད་མ་ཞུས་སྔོན་ལ་ཡ་དང་པོ་དེ་ལ་ཡ་ལྷན་རྒྱས་ཚོ། སྲོག་ཆགས་ཁག་ཅིག་གི་ལྕེ་ལེ་རེད་བ། འདི་གི་པར་རིས་སྟོན་གྱི་ཡིན། ཁྱེད་རང་ཚོ་ངས་སྐར་ཆ་ཁ་ཤས་ཤིག་ཕུལ་གྱི་ཡིན། ལྕེ་ལེ་འདི་གི་དེ་ག་རེ་ག་རེ་གི་སྲོག་ཆགས་ག་རེ་གི་ལྕེ་ལེ་ཡིན་མིན་དེ་གཅིག་ངོས་འཛིན་གནང་དང་། འདིའི་ཆེད་ལ་ཡང་ང་ཚོ་མིང་འདི་གི་དེ་སྤྲད་ཀྱི་ཡིན་ད། དེ་གཅིག་གཟིགས་དང་། སློབ་མ་ཚོ། ང་ཚོའི་གཟུགས་པོའི་ནང་ནས་དབང་པོ་ཆེ་ཤོས་དེ་ག་རེ། ངས་ཚོར་བའི་དབང་པོ་ཟེར་ལབ་ཀྱི་མ་རེད། ད་སྤྱིར་བཏང་བྱས་པ་ཡིན་ན་དབང་པོ་ཆེ་ཤོས་དེ་ག་རེ། ལ། མཆིན་པ་རེད་ཨེ། ཡ་ཁྱེད་རང་གཅིག་གསུངས་དང་། ཀླད་པ། མ་རེད་མ་རེད། ཡང་ན་ཁྱེད་རང་གཅིག་གསུངས་དང་། ག་རེ། འོ་པགས་པ་རེད་ད། འོ་ང་ཚོའི་གཟུགས་པོ་ནང་ལ་དབང་པོ་ཆེ་ཤོས་དེ་ག་རེ་ཟེར་ལབ་ན། ང་ཚོའི་པགས་པ། ལྷན་རྒྱས་ལྟ་དང་། མགོ་ནས་བྱས་རྐང་པ་བར་དུ་ཆ་ཚང་བཏུམས་བཞག་འདུག་ད་འདི་གཅིག་པུ་མ་རེད་ད། ང་ཚོའི་ནང་ལོགས། ང་ཚོའི་གཟུགས་པོ་ནང་ལོགས་ལ་པགས་པས་བཏུམས་བཞག་རེད། གལ་ཏེ་ང་ཚོའི་གཟུགས་པོ་ནང་ལོགས་པགས་པས་བཏུམས་མེད་པ་ན་ང་ཚོ་ཁྲག་འདོན་ཡོང་གི་རེད་པ། ཁྲག་འདོན་གྱི་མི་འདུག་བ། དེ་ནས་ཙང་ད་ང་ཚོའི་གཟུགས་པོ་ནང་ནས་དབང་པོ་ཆེ་ཤོས་དེ་ག་རེ་ལབ་ན་པགས་པ་རེད་དེ། ད་པགས་པ་དེ་ལ་ཡ་བྱེད་ལས་མང་པོ་ཞེ་དྲག་ཡོད་རེད། དང་པོ་པགས་པའི་གི་བྱེད་ལས་གལ་ཆེ་ཤོས་གཅིག་ག་རེ་ལབ་ན་ང་ཚོའི་གཟུགས་པོ་སྲུང་སྐྱོབ་བྱེད་ཡ་རེད། ཁྱེད་རང་ཚོ་ཡ་གཅིག་བསམ་བློ་ཞིག་བཏང་དང་། ང་ཚོའི་གཟུགས་པོའི་ཕྱི་ལ་ཡ་པགས་པ་མེད་ན་ཨ་ནི་ག་འདྲ་འདྲ་པོ་ཅིག་ཡོང་ས་རེད། རེད་པ། ཨ་ནི་སྲིན་འབུ་དང་འབུ་དང་ཚང་མ་རེད་པ། མཚམས་མཚམས་ལ་ཡ་རྨ་འདྲ་པོ་དེ་འདྲའི་ཆུང་ཆུང་ཐོན་བྱས་ཁྲག་ཐོན་པ་ཡིན་ནའི་རེད་པ། འབུས་ག་ཚོད་དེ་བྱེད་ཀྱི་འདུག་གནོད་སྐྱེལ་གྱི་འདུག་ལམ་སང་འབུ་འཁོར་ཡོང་གི་འདུག་པ། ད་གཟུགས་པོ་ཆ་ཚང་ལ་ཡ་པགས་པ་མེད་པ་ཡིན་ན་ད་ཨ་ནི་ད་ག་འདྲས་བྱུང་ས་རེད་བསམ་བློ་བཏང་དང་། ཨ་ནི་ཞེད་སྣང་ཚ་པོ་ག་འདྲས་བྱུང་ས་རེད། ད་ལྟ་སྙིང་རྗེ་པོ་ཡོང་ཡ་དང་འདི་གི་ཚང་མ་ཡ་པགས་པ། མ་ཁྱེད་རང་གདོང་པ་འདི་དཀར་ར་ལ་ཁྱེད་རང་སྙིང་རྗེ་ལ་ལབ་ན་གཙོ་བོ་འདི་ག་རེ་ཟེར་དགོས་ལབ་ན་པགས་པའི་ཁ་དོག་དེ་རེད་པ། ད་ག་ནང་བཞིན་ང་ཚོའི་གཟུགས་པོ་ནང་ལ་ཡ། ཆ་ཚང་པགས་པས་བཏུམས་ཡོད་རེད་པ། ང་ཚོའི་གཟུགས་པོ་འདི་ཨ་ནི་ག་རེ་ཟེར་དགོས་རེད། སྲུང་སྐྱོབ་བྱེད་གཙོ་བོ་འདྲ་པོ་འདི་ག་རེ་གི་འགན་འཁྱེར་དགོས་རེད་ཟེར་ན་པགས་པ་བྱས། ད་ག་ནང་བཞིན་གྱི་པགས་པའི་གི་རེག་བྱ། ན་ཚ། ནུས་ཤུགས། འཇམ་རྩུབ། ཚ་གྲང་། འདི་ཚང་མ་ཚོར་མཁན་འདི་ག་རེ་ལབ་ན་ཨ་ནི་པགས་པ་རེད་པ། སོང་། དེ་ནས་ཡིན་དུས་ཁ་ལ་ཡ་ད་ང་ཚོའི་ལུས་ཀྱི་ཕྱི་ནང་གཉིས་ཀྱི་པགས་པ་འདི་ཨ་ནི་ཧང་སང་གལ་ཆེན་པོ་རེད་འདུག་པ། ད་ག་ནང་བཞིན་གྱི་ང་ཚོ་ ཅ་ལག་འདྲ་པོ་ཆ་བཞག་པ་ཡིན་ནའི་ཨ་ནི་ཅ་ལག་ངོས་འཛིན་ཐུབ་ཡ་ལ་ཡ། སྤྱིར་བཏང་མིག་བལྟས་ནས་འགྲིག་གི་རེད། ཨམ་ཅོག་ཉན་པ་ཡིན་ནའི་འདི་ག་རེ་རེད་ལབ་ན་འདི་ཤོག་གུ་རེད་ལབ་ད་སྲིད་ཀྱི་རེད་བ། མིག་བལྟས་པ་ཡིན་ནའི་རེད་བ། འདི་མིག་ཤེལ་རེད་ཟེར་བྱས་ནས་ལབ་ད་འགྲིག་ད་འགྲིག་གི་རེད་བ། ད་ཡིན་ནའི་ཡང་དབང་པོ་འདི་གས་དེ་མེད་པ་ཡིན་ནའི་རེད་བ། ང་ཚོའི་པགས་པའི་དབང་པོ་གི་ཚོར་བྱེད། མཚམས་མཚམས་ལ་ཡ་ཁྱེད་རང་ཚོ་མཚན་ནག་ཁུང་འདི་འདྲས་དང་། ད་ནང་བཞིན་གྱི་སྟོད་པའི་ནང་ལ་ཡ་ལག་པ་འདུག་སེ་བརྐྱང་བ་དང་། ད་ནང་བཞིན་སྦ་ཁུག་ནང་ལ་ཡ་ལག་པ་བརྐྱང་བ་དང་འདི་འདྲས་བྱས་པ་ཡིན་ན། ལམ་སང་ཚོར་ཐུབ་ཡ་འདི་པགས་པས་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་པགས་པ་འདི་ག་ཚོད་གལ་ཆེན་པོ་ཡིན་མིན་ཐོག་ལ་ཡ་ང་ཚོ་བྱེད་སྒོ་ཞིག་སྤེལ་གྱི་ཡིན་ད། ལྷན་རྒྱས་ཚོ་གཅིག་གཟིགས་ཤོག་ཨ། ད་འདིའི་ཆེད་ལ་ཡ་བྱེད་སྒོ་གཅིག་ཡོད། འདི་ཨ་ནི་རྒན་ལགས་རྣམ་པ་ཚོ་འཛིན་ཁང་ནང་ལ་ཡ་ཨ་ནི་སློབ་མ་ཚོ་མཉམ་དུ་ལ་སྤེལ་རོགས་བྱེད་ཞུ་ཡ་ཡིན། འདི་ག་རེ་ཞུ་ཡ་ལབ་ན། ཨ་ནི་སློབ་མ་ཚོ་འཛིན་ཁང་ནང་ལ་ཡོད་པའི་གི་དངོས་པོ་འདི་ག་ལ་ཡ་གཅིག་ཚོར་བཅུག་རེག་བཅུག་ལག་པ་ཐུག་བཅུག་འདི་གའི་ནང་ལ་ཡ་འཇམ་པོ་ག་རེ་འདུག་རྩུབ་པོ་ག་རེ་འདུག་ད་ནང་བཞིན་མཁྲེགས་པོ་ག་རེ་འདུག་སོབ་སོབ་ག་རེ་འདུག་འདི་གའི་དེ་གཅིག་ཚོར་བཅུག་བྱས་ནས་ཨ་ནི་ད་འདི་ལ་ཡ་རེའུ་མིག་ཅིག་བཏོན་འདུག་ཨ། འདི་ནང་ལ་ཡ་ཁོ་རང་ཚོའི་ཚོར་སྣང་ག་རེ་བྱུང་བ་འདི་གའི་ཚང་མ་ཨ་ནི་ཡག་པོ་བརྐྱངས། ལྷན་རྒྱས་ཚོ་གྲོས་བསྡུར་གནང་བྱས་རེད་བ། འདི་ལ་ཡ་ཚང་མས་མོས་མཐུན་ཡོད་མེད་ཅིག་གཟིགས་རོགས་གནང་ཨ། དེ་གཅིག་བྱས། ད་མཐའ་མ་མཐའ་མ་འདི་ལ་ཡ་ཨ་ནི་ང་ཚོ་པགས་པ་འདི་ད་གིན་གལ་ཆེན་པོ་དཔེ་རེད་འདུག་བ། རེད་བ། ང་ཚོ་ལུས་འདི་དཔེ་གལ་ཆེན་པོ་རེད་བ། དེ་ནས་ཡིན་དུས་གང་ལ་ཡ་ད་འདི་ལ་ཡ་བདག་གཅེས་བྱས་ཏེ་དེ་བས་ཀྱང་གལ་ཆེ་རེད་བ། ད་དེ་ལ་ཡ་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་དང་ཡང་ངས་ལྷན་རྒྱས་ཚོ་ལ་ཡ་ཁ་ཤས་ཅིག་དྲན་གསོ་ཞུས་པ་ཡིན་ན། དང་པོ་དེ་ང་ཚོའི་པགས་པ་འདི་གཙང་མ་ཉར་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གདོང་པ་ཏག་ཏག་བཀྲུ་ཡ། མགོ་ཏག་ཏག་བཀྲུ་ཡ། ད་ནང་བཞིན་གཟུགས་པོ་བཀྲུ་ཡ། རྐང་པ་བཀྲུ་ཡ། དེ་གས་ཚེ་ཡང་སེ་ཡང་སེ་མ་བཀྲུས་པ་ཡིན་ན། དེ་ཚོ་ལ་ཡ་ན་ཚ་འདྲ་མི་འདྲ་ཕོག་སྲིད་ཀྱི་རེད་བ། དྲི་མ་ཡང་རྒྱག་སྲིད་ཀྱི་རེད་བ། དེ་ཚོ་གཙང་མ་ཉར་ཡ་དང་། ད་ནང་བཞིན་ལུས་ལ་གོན་ཡ་གི་དུག་ལོག་དེ་ཚོ་ཡང་ཡང་སེ་ཡང་སེ་བཀྲུ་ཡ། དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་གཅིག་བྱས། ད་ད་ནང་བཞིན་གྱི་ང་ཚོའི་གཟུགས་པོའི་པགས་པ་འདི། ང་ཚོ་མིའི་པགས་པ་འདི་ཨ་ནི་གཅིག་གླང་གོག་བཟོ་འདྲ་པོ་དང་། ད་ནང་བཞིན་གྱི་གླང་ཆེན་དང་དེ་འདྲའི་གི་པགས་པ་ནང་བཞིན་མཐུག་པོ་དེ་འདྲ་ཡོད་མ་རེད་བ། ང་ཚོ་པགས་པ་སྲབ་སྲབ་རེད། རྨ་བཟོ་ཆོག་ཆོག་འདུག་བ། དེ་འདྲ་ཡིན་ཙང་ཡང་གཅིག་རྣོ་ཡོད་པའི་རིགས་རེད། ཚེར་མ་རེད། གྲི་རེད། འདི་བ་གཟེར་ཁ་རེད། ཁབ་རེད། འོ་ཤེལ་སྒོ་རེད། འདི་ཚོ་ནི་ཡང་རྨ་མ་བཟོ་ཡ་ལ་ཡ་ཡང་འབད་བརྩོན་བྱེད་དགོས་ད། དེ་སོང་ད་ལས་ཀ་དེ་འདྲ་བྱེད་པའི་སྐབས་ལ་ཡ་ལག་ཤུབས་གོན་གྱི་ཡོད་ནའི་རེད། གང་ལྟར་གཟབ་གཟབ་བྱས་བྱས་ནས་ནི་ན་ཚ་མ་བཟོ་ཡ། རྨ་མ་བཟོ་ཡ་དེ་འབད་བརྩོན་ཅིག་གནང་དགོས་རེད། ད་དེའི་ཆེད་ལ་ཡ་ད་ང་རང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་ཡང་པགས་པ་ལ་ཡ་གཅིག་འབུ་འདྲ་མི་འདྲ་གི་སོ་རྒྱག་ཡ་དང་སེམས་ཅན་འདྲ་མི་འདྲ་གི་སོ་རྒྱག་ཡ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་བ། དེ་ཚོ་ལས་སྲུང་སྐྱོབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་བྱས། དེ་ནས་དེའི་ཆེད་ལ་ཡ་ད་པགས་པ་ལ་ཡང་ནད་རིགས་དེ་འདྲ་བྱུང་བ་ཡིན་ན་གཅིག་འབུར་ཏོ་ཐོན་པ་འདྲ་བོ་དང་ཨ་ནི་ཡང་དེ་འདྲ་བྱུང་བ་ཡིན་ན་ཡང་སྨན་འདྲ་མི་འདྲ་དེ་འདྲ་བྱུག་ཡ་ཡོད་རེད། འདི་ཡང་ཨ་ནི་ཨེམ་ཆི་ལ་ཡ་སྐད་ཆ་དྲིས་བྱས་ནས་ང་ན་ཚ་འདི་འདྲ་ཞིག་འདུག་པགས་ནད་འདི་འདྲ་ཞིག་འདུག་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་འདུག་ཨ་ནི་ཨེམ་ཆི་ལ་ཡ་འདི་སྨན་ག་རེ་ག་རེ་བྱུག་དགོས་རེད་ཟེར་བྱས་ནས་ལམ་སྟོན་ཞུས་ནས་སྦྱང་དགོས་དེ་གལ་ཆེན་པོ་རེད། འདི་མ་ཡིན་པ་བྱས་བྱས་ཡང་སྨན་འདི་ཐེབས་ཐེབས་བྱུང་བཞག་པ་ཡིན་ན་ཡང་མཚམས་མཚམས་ལ་ཡ་ཕན་ཐོགས་ཡ་ཚབ་ལ་ཡ་གནོད་སྐྱེལ་བ་འདི་འདྲ་ཡང་ཡོང་སྲིད་ཀྱི་རེད་བ། དེ་གཅིག་བྱས། དེ་དང་མཉམ་དུ་ལ་ཡ་ད་ཡང་གཟབ་གཟབ་བྱེད་དགོས་ཅིག་ཡང་ཁ་ཤས་དེང་སང་འདི་འདྲ་བྱེད་ཀྱི་འདུག་བ། དཔེར་ན་གདོང་པ་དང་འདི་འདྲའི་བཀྲུས་པ་ཡིན་ན་རེད་བ། ཨ་ཅོ་ཤུགས་ཆེན་པོ་བྱེད་ཡས་བཟོ་འདྲ་བོ་དང་། ཨ་ནི་འདི་འདྲ་བྱས་པ་ཡིན་ན་ཡང་ཅིག་གཉེར་མ་མང་པོ་ཆགས་ཡ་བཟོ་འདྲ་བོ་དང་འདི་འདྲའི་ལས་གནོད་རྒྱུ་ཡོད་སྲིད་རེད། བྱས་ཙང་ཨ་ཅོ་དེ་ག་དེ་ག་ལེ་འཇམ་པོ་བྱས་ནས་རེད་བ། པགས་པ་དཔེ་གལ་ཆེན་པོ་རེད་བ། གལ་ཆེན་པོ་ཡིན་ན་ཨ་ནི་འཇམ་པོ་བྱས་བྱས་ནས་བྱས་དེ་གལ་ཆེན་པོ་རེད་བ། ད་ནང་བཞིན་ཞག་རྩི་དེ་ཚོ་ཏག་ཏག་བྱུག་འོ་འདུག་སེ་བྱས་ནས་ཨ་ནི་པགས་པ་ལ་ཡ་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ལྷན་རྒྱས་ཚོ་རྒྱུན་རིང་པོ་རིང་ག་ལ་ཡ་གཞོན་གཞོན་འདྲ་བོ་ཅིག་ཁྱེད་རང་གཞོན་མདོག་ཁ་པོ་འདུག་ཨ་ནི་ལོ་འདི་འདྲ་རེད་པས་ཟེར་ཡ་ཞིག་འགྲོ། ང་ཚོ་མཚམས་མཚམས་འདི་འདྲ་ཡོང་ང་། ད་འདི་ཚོ་ག་རེ་ཟེར་ལབ་ན་པགས་པ་འདི་བདག་པོ་ཡག་པོ་རྒྱག་ཡ་རེད་བ། དེ་གཅིག་བྱས། ད་མཐའ་མ་མཐའ་མ་འདི་ལ་ཡ་ཨ་ནི་ང་ཚོ་ལས་འཆར་ཅིག་འདུག་འདི་ལྷན་རྒྱས་ཚོ་ངས་ཅིག་ཀློག་གི་ཡིན། འདི་ཅིག་གཟིགས་ཤོག་ཨ། ད་ལས་འཆར་འདི་སྟབས་བདེ་བོ་རེད། ད་ལྟ་དཔེ་རིས་འདི་ནང་ལ་ཡ་བསྟན་པ་ནང་བཞིན་ད་ལྷན་རྒྱས་ཚོ་འཛིན་ཁང་ནང་ལ་གནང་གི་ཡོད་ནའི་རེད། ཡང་ན་ཚོགས་ཁང་འདྲ་བོ་ཅིག་ས་ཆ་སྟོང་པ་ཅིག་ལ་གནང་གི་ཡོད་ནའི་རེད། ཨ་ནི་རྒན་ལགས་ག་རེ་གནང་དགོས་ཟེར་ལབ་ན་ཕྱོགས་བཞི་ལ་ཡ་གཅིག་ལ་ཡ་ལྕེ་ལབ་ནས་བྲིས། གཅིག་ལ་ཡ་སྣ། གཅིག་ལ་ཡ་རྣ་བ། གཅིག་ལ་ཡ་ལུས། ཨ་ནི་དཀྱིལ་མ་ལ་ཡ་ཡང་གཅིག་ག་རེ་ཟེར་དགོས་རེད། ད་ག་རེ་ལབ་སོང་། མིག་འདྲ་བོ་ཅིག་མིག་བྲིས་ནས་འགྲིག་འདུག་བ། འདུག་སེ། ཨ་ནི་སློབ་ཕྲུག་རྣམས་སོ་སོའི་རང་ངོས་ཀྱི་ཐོག་ནས་གཞན་གྱི་གཞན་དབང་ག་སོགས་རེད། སྐད་ཆ་མ་དྲིས་པའི་ཐོག་ནས་སོ་སོ་སོ་རང་ངོས་ནས་རེད་བ། ཨ་ནི་ དབང་པོ་གལ་ཆེ་ཤོས་ག་གི་ཡིན་མིན་འདིའི་ཕྱོགས་ལ་འགྲོ་བཅུག་ར། ད་དེ་འདྲའི་འགྲོ་བའི་སྐབས་ལ་ཡ་ཁ་ཤས་ལ་ཡ་མང་ང་དང་ཁ་ཤས་ལ་ཡ་ཉུང་ང་དང་ཨ་ནི་འདི་འདྲ་ཡོང་སྲིད་ཀྱི་རེད་བ། འདིའི་ཆེད་ལ་ཡ་ཨ་ནི་སློབ་ཕྲུག་ཚང་མ་ཚུར་མཉམ་དུ་འཛོམས་བྱས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ལྕེ་རྩ་ལ་ཡ་འགྲོ་མཁན་གྱི་ཕྲུ་གུ་དེ་ཚོས་ཨ་ནི་ག་རེ་བྱེད་དགོས་ཟེར་ལབ་ན། ཨ་ནི་ལྕེ་དེ་ག་ཚོད་གལ་ཆེན་པོ་ཡིན་མིན་ཨ་ནི་སྤྱན་བསྟར་ཞུ་ཡས་རེད། ཡང་ན་ཁོ་རང་ཚོ་ག་འདྲས་གལ་ཆེན་པོ་ཡིན་མིན་དེ་འགྲེལ་བརྗོད་བྱེད་ཀྱི་ཡོད་ནའི་རེད། ད་རི་མོ་བྲིས་ཀྱི་ཡོད་ནའི་རེད། གང་ལྟར་ག་རེ་ཐོག་ནས་བྱེད་ཀྱི་ཡོད་ནའི་དེ་བྱས་བྱས། ད་ནང་བཞིན་རྣ་བ་དང་སྣ་དང་ལུས་དང་མིག་དང་འདི་གའི་ཚང་མ་འདུག་སེ་གནང་པ་ཡིན་ན། ཨ་ནི་ཕལ་ཆེར་ད་ལྟ་གོང་དུ་ང་རང་ཚོ་དབང་པོའི་སྐོར་ལ་ཡ་ཚོར་བའི་དབང་པོ་སྐོར་ལ་ཡ་སྦྱངས་པ་དེ་གའི་དེ་ཨ་ནི་མངོན་གསལ་དོད་དུ་འགྲོ་གི་རེད་བསམ་གྱི་འདུག་ད་འདི་དང་ཆབས་ཅིག་ཨ་ནི་ང་ཚོ་སློབ་ཚན་མཐའ་མ་དེ་ཚར་བ་མ་ཟད། ཨ་ནི་འཛིན་རིམ་བཞི་པའི་ཚན་རིག་གི་སློབ་ཚན་དེ་ཡང་འདུག་སེ་བྱས་ནས་མཇུག་བསྒྲིལ་བ་ཡིན། ཨ་ནི་རྗེས་སུ་ཡང་འཛིན་གྲྭ་ལྔ་པའི་སློབ་ཚན་གྱི་སློབ་ཁྲིད་དེ་ལ་ཡང་མཇལ་ཡོང་། ལྷན་རྒྱས་ཚོ་ད་ལྟ་ངས་སློབ་ཁྲིད་ཞུས་པ་དེ་ནས་ག་ལ་གང་འཚམ་ཅིག་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། ལྷན་རྒྱས་ཚོ་ཚང་མས་ཀྱི་གསན་གཟིགས་གནང་བ་ཨ་ནི་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་ཆེ།